ཡ། ད་འདི་ནས་མར་བྱས་ན། རྩོད་སྤོང་བྱས་ཡོང་དུས། ཨ་ནི་འཛིན་རྣམ་ཚད་མར་ཐལ་བ་སྤངས་པ་དང་། ཚད་འབྲས་ཡུལ་སོ་སོར་ཐལ་བ་སྤངས་པ་དང་། རང་རིག་འབྲས་བུ་ཡིན་པའི་དོན་བཤད་པ་ས་བཅད་གསུམ་རེད་པ། ད་རང་རིག་འབྲས་བུ་ཡིན་པའི་དོན་བཤད་པ་དེ་ལ། ད་མར་སོང་ཡོང་དུས། སྔོ་འཛིན་མངོན་སུམ་གྱིས་སྔོན་པོ་རང་ལས་དོན་གཞན་མ་ཡིན་པ་ལ་རང་སྟོབས་ཀྱིས་ངེས་པ་འདྲེན་པའི་རྒྱུ་མཚན་གྱིས། རང་གི་བདག་ཉིད་དུ་གྱུར་པའི་སྔོན་པོ་རིག་པ་འབྲས་བུ་ཞེས་བཤད་པ་མ་ཡིན་ཏེ། སྔོན་པོ་རང་གི་ངོ་བོ་སྔོ་འཛིན་ལས་དོན་གཞན་དུ་ཡོད་མེད་དོན་དམ་དཔྱོད་བྱེད་ཀྱི་རིགས་པས་དཔྱོད་པ་ན། རྫས་གཞན་དུ་མེད་པར་གྲུབ་པའི་རང་གི་བདག་ཉིད་དུ་གྱུར་པའི་སྔོན་པོ་རིག་པ་འབྲས་བུ་ཡིན་པར་བཤད་པའི་ཕྱིར་གསུངས། འདི་ག་འདྲ་རེད་ཟེར་ལབ་ན། ད་སྐབས་འདིའི་རང་རིག་འབྲས་བུ་ཡིན་པ་ཟེར་ལབ་ཡོང་དུས། རང་རིག་འབྲས་བུ་ཟེར་ལབ་ཡ་དེ། རང་རིག་དེ། རང་གི་བདག་ཉིད་དུ་གྱུར་པའི་ཨ་ནི་གཞལ་བྱ་རིག་པ་ལ་གོ་རྒྱུ་རེད་མ་གཏོགས། དེ་འཛིན་རྣམ་རང་རིག་ཞེས་པའི་རང་རིག་ལ་གོ་རྒྱུ་མ་རེད་གསུངས་པ་རེད། འདིའི་སྐབས་སུ་ག་རེ་གསུང་གི་ཡོད་རེད་ཟེར་ལབ་ན། རང་ལས་དོན་གཞན་མ་ཡིན་པ་རང་སྟོབས་ཀྱིས་ངེས་པ་འདྲེན་པའི་རྒྱུ་མཚན་གྱིས། སྔོ་འཛིན་གྱིས། རང་གི་གཞལ་བྱ་སྔོན་པོ་དེ། སྔོ་འཛིན་རང་ཉིད་ལས་དོན་གཞན། རྫས་གཞན། ད་རྫས་གཞན་མ་ཡིན་པ། རང་སྟོབས་ཀྱིས་ངེས་པ་འདྲེན་ཐུབ་ཀྱི་རེད་པས་ཟེར་ན་འདྲེན་ཐུབ་ཀྱི་མ་རེད། རྒྱུ་མཚན་དེའི་ཐོག་ནས་ཨ་ནི་རང་གི་བདག་ཉིད་དུ་གྱུར་པའི་སྔོན་པོ་རིག་པ་འབྲས་བུ་ཟེར་ནས་བཤད་པ་མ་རེད་ཅེས། མདོར་དོན། སྔོ་འཛིན་མིག་ཤེས་ཀྱིས། སྔོན་པོ་དེ་རང་ལས་རྫས་གཞན་མ་ཡིན་པ་རང་སྟོབས་ཀྱིས་ངེས་པ་འདྲེན་པའི་རྒྱུ་མཚན་གྱིས་མ་རེད། རང་གི་བདག་ཉིད་དུ་རིག་པ། རང་གི་བདག་ཉིད་རིག་པ་འབྲས་བུ་བཤད་པ་མ་རེད། ག་རེ་ཟེར་ན་རང་སྟོབས་ཀྱིས་ངེས་པ་འདྲེན་ནུས་ཀྱི་མ་རེད། འོ་ན་དེ་ངེས་པ་སུས་འདྲེན་གྱི་རེད་ལབ་དུས་གོང་ལ། རྫས་གཞན་དུ་ཡོད་མེད་དཔྱད་པ་བྱས་པའི། དཔྱོད་བྱེད་ཀྱི་དོན་དམ་དཔྱོད་བྱེད་ཀྱི་ཚད་མ་དཔེར་ན་ལྷན་ཅིག་དམིགས་ངེས་ཀྱི་རྟགས་ལ་སོགས་པ་དེ་འདྲའི་གི་དཔྱད་བྱས། ཨ་ནི་རྫས་གཞན་དུ་མེད་པར་གྲུབ་པ་ཡིན་ཙང་རང་གི་བདག་ཉིད་དུ་གྱུར་པའི་སྔོན་པོ་རིག་པ་འབྲས་བུ་ཞེས་བཤད་པ་རེད་ཅེས། དེ་ཉིད་རྫས་གཞན་མ་ཡིན་པར་ཐལ། དོན་རིག་ཏུ་འདོད་པའི་སྔོ་འཛིན་མངོན་སུམ་དེ་ཡི་བདག་ཉིད་ཡིན་པའི་ཕྱིར་ཞེས། མདོ་སྡེ་པ་ལ་སོགས་པ་དེ་དག་གིས་ཕྱི་རོལ་དོན་དུ་གྲུབ་པ། མཐོང་བའི་བློ། དོན་རིག་ཏུ་འདོད་པའི་སྔོ་འཛིན་མིག་ཤེས། སྔོ་འཛིན་མངོན་སུམ། ཕྱི་རོལ་དོན་དུ་གྲུབ་པ་མཐོང་བའི་བློ་ཡིན་པར་འདོད་དེ་ཡ་གི་མངོན་སུམ་ད་ག་རང་གི་ཨ་ནི་བདག་ཉིད་རེད། སྔོ་འཛིན་མངོན་སུམ་ད་ག་རང་གི་བདག་ཉིད་རེད་དུ་གསུངས་བཞག་ད་འདི་ཚོའི་གོང་འོག་ལ་ཁ་སང་ང་ཚོས་སྐད་ཆ་བཤད་པ་ནང་བཞིན་ངས་ཁྱེད་རྣམ་པ་ཡང་འདི་ཞུ་ཡ་གི་བསམ་བློ་བཏང་བསྡད་ཡོད། ག་རེ་རེད་ཟེར་ལབ་ན། ཁ་སང་ང་ཚོས་འདི་རྒྱལ་སྲས་ཐམས་ཅད་མཁྱེན་པའི་གསུང་སྟངས་དང་རྒྱལ་བ་དགེ་འདུན་གྲུབ་པའི་གསུང་སྟངས་དེ་འདྲ་པོ་འདྲ་པོ་བྱས་བྱས། ཨ་ནི་སྔོན་པོ་དེ་སྔོ་འཛིན་མངོན་སུམ་དང་། ཟེར་དུས་སྔོ་འཛིན་དབང་མངོན་དང་། རྫས་གཅིག་ཡིན་མ་ཡིན་ཟེར་དུས་རྫས་གཅིག་ཡིན་ཟེར་དགོས་པ་རེད་གསུངས་པ་རེད། ལྷན་ཅིག་དམིགས་ངེས་རེད་མ་རེད་ཟེར་དུས་ལྷན་ཅིག་དམིགས་ངེས་ཅུང་ཟད་དཀའ་ལས་ཁག་པོ་འདྲ་ཅིག་ཆགས་བསྡད་ཀྱི་འདུག་སྟེ། གང་ལྟར། འདིའི་གོང་འོག་ལ་ཡང་སྔོ་འཛིན་མངོན་སུམ་དང་རྫས་གཅིག་ཡིན་པ་ཡང་ཡང་གསུང་གི་ཡོད་རེད་པ། དེ་འདྲ་བའི་མངོན་སུམ་དེ་མངོན་སུམ་གྱི་གཙོ་བོ་དབང་ཤེས་ལ་སྦྱར་དགོས་ཀྱི་རེད་མ་གཏོགས། ཨ་ནི་དེ་ལས་གཞན་པ་ལ་སྦྱར་ན་ཅུང་ཟད་དཀའ་ལས་ཁག་གི་ཡོད་པའི་བཟོ་འདྲ་པོ་ཅིག་འདུག་བ། ད་ག་ནང་བཞིན་ང་ཚོས་ཁ་སང་ད་ག་ཟེ་ད་ཅིག་ཚིག་དང་འབྲེལ་ནས་རྟགས་གསལ་བཏང་བསྡད་པ་ཡིན་པ་དེ་བྱས་ཡོང་དུས། དཔེར་ན་སྔོ་འཛིན་མིག་ཤེས་དེ་རང་གི་གཞལ་བྱ་དུ་གྱུར་པའི་སྔོན་པོ་དང་བདག་ཉིད་གཅིག་ཏུ་ཡིན་པ། སྔོ་འཛིན་མིག་ཤེས་ཀྱིས་སྔོན་པོ་རིག་པ་དེའི་ཚེ་ན། ཨ་ནི་རང་གི་བདག་ཉིད་དུ་གྱུར་པའི་གཞལ་བྱ་སྔོན་པོ་རིག་པ། སྔོན་པོ་རིག་ན། ཨ་ནི་རང་གི་བདག་ཉིད་དུ་གྱུར་པའི་གཞལ་བྱ་སྔོན་པོ་རིག་པའི་ཁྱབ་པ་ལྟ་བུ་ཅིག་ད་ཡང་ཡང་བཤད་ཡོང་གི་ཡོད་རེད་བ། དེ་བྱེད་དུས་དེ་ནི་ཕྱོགས་མང་པོ་ཞིག་ལ། དེ་ནི་བདག་ཉིད་དུ་གྱུར་པ་ཟེར་ཡ་དེ་ག་འདྲ་རེད་འདུག་ཟེར་དགོས་ཀྱི་རེད་ད། འོ་འདུག་སེ་རེད། རྟོགས་བློ་ཅིག་ཡིན་ཕྱིན་ཆད། ཡང་ན་ཚད་མ་ཅིག་ཡིན་ཕྱིན་ཆད། རང་གི་གཞལ་བྱ་དེ་རྟོགས་ཡོང་དུས། ཨ་ནི་རང་གི་བདག་ཉིད་དུ་གྱུར་པའི་གཞལ་བྱ་དེ་རྟོགས་དགོས་མི་དགོས་དེ་འདྲ་བྱེད་དུས། ད་དེ་ཚིག་འདྲ་བོ་ཙམ་ཅིག་ལ་བཤད་པ་ཡིན་ན་དེ་རྟོགས་མི་དགོས་པ་དེ་འདྲ་ཡོད་རེད། དཔེར་ན་ང་རང་ཚོས་ཆོས་ཅན་བཙུགས་ཡོང་དུས་སྔོན་པོ་ཡོད་པ་ཆོས་ཅན་ཟེར་ལབ་ད། ད་ག་རང་གི་ཁོ་ཐག་ཆོད་ཚར་བ་རེད། སྔོན་པོ་ཡོད་པ་ཆོས་ཅན་ཟེར་ལབ་ཡོང་དུས་སྔོན་པོ་ཡོད་པ་གཞལ་བྱ་ལ་བཞག་བྱས། ཨ་ནི། སྔོན་པོ་ཡོད་པའི་རྣམ་པ་ཤར་བའི་སྒོ་ནས་སྔོན་པོ་ཡོད་པ་ལ་གསར་དུ་མི་སླུ་བའི་རིག་པ་དེ། ཨ་ནི། རང་གི་བདག་ཉིད་དུ་གྱུར་པའི་སྔོན་པོ་ཡོད་པ་དངོས་སུ་རྟོགས་པའི་ཚད་མའི་འཇོག་བྱེད་ཆགས་ཀྱི་རེད་པས་ཟེར་ལབ་ན། དེ་ཕལ་ཆེར་ཁག་པོ་རེད། སྔོན་པོ་ཡོད་པ་རྟོགས་ན། རང་གི་བདག་ཉིད་དུ་གྱུར་པའི་སྔོན་པོ་ཡོད་པ་རྟོགས་པས་ཁྱབ་ཀྱི་མ་རེད། ད་ག་ནང་བཞིན་སྔོན་པོ་ཡོད་པ་རྟོགས་ན། མི་རྟག་པ་གྱུར་པའི་སྔོན་པོ་ཡོད་པ་རྟོགས་པས་ཁྱབ་ཀྱི་མ་རེད། འོ་ད་དེ་འདྲ་དེ་འདྲ་གི་ཁོ་རང་ཡང་ཆོས་ཅན་རྩོད་སྟངས་ཅིག་རེད་མ་གཏོགས་གཞན་དེ་སྤྱི་ཡོངས་ཀྱི་ཆ་ནས་བཤད་ན། གཟུགས་དངོས་སུ་རྟོགས་པའི་ཚད་མ་ཡིན་ན། རང་གི་བདག་ཉིད་དུ་གྱུར་པའི་གཟུགས་དངོས་སུ་རྟོགས་པའི་ཚད་མ་ཡིན་པས་ཁྱབ་པ་དེ་འདི་ཚད་འབྲས་གསུམ་པའི་རྣམ་གཞག་དེའི་ཐོག་ནས་གྲུབ་བསྡད་ཀྱི་ཡོད་རེད། དེ་ཡིན་པ་སོང་ཙང་རྣམ་པ་ཚོ་ག་ལེ་ག་ལེ་དགོངས་པ་བཞེས་བྱས་རང་གི་བདག་ཉིད་དུ་གྱུར་ལུགས་དེ་ག་རེ་རེད་ཀྱི་འདུག་རེད་པ། ཁ་སང་ང་ཚོ་ཞུས་བསྡད་པ་ནང་བཞིན་ཆོས་ཅན། ཨ་ནི་བས། རང་ལས་གཞན་པ་ཟེར་ན་འདྲ། དེ་འདྲ་གི་བཙུགས་བྱས་དཔེ་བཞག་ན། རང་གི་བདག་ཉིད་དུ་གྱུར་པའི་ཨ་ནི་གཞན་སེམས་ཤེས་པ། རང་གི་བདག་ཉིད་དུ་གྱུར་པའི་གཞན་སེམས་དངོས་སུ་རྟོགས་པའི་ཚད་མ་ཡོད་རེད་ཡོད་མ་རེད། དེ་ཕར་ཞིག་བཞག་ཁག་པོ་རེད། རང་གི་བདག་ཉིད་དུ་གྱུར་པའི་གཞན་གྱི་གཟུགས་དངོས་སུ་རྟོགས་པའི་ཚད་མ་བཞག་ཐུབ་ཀྱི་མ་རེད། དེ་ཁག་པོ་རེད། འོ་ན་གཞན་གྱི་གཟུགས་དངོས་སུ་རྟོགས་པའི་ཚད་མ་དེ་གིས་རང་གི་བདག་ཉིད་དུ་གྱུར་པའི་གཞན་གྱི་གཟུགས་དངོས་སུ་རྟོགས་པའི་ཚད་མ་མ་ཡིན་ན། དེ་འདྲ་བའི་གཟུགས་དངོས་སུ་རྟོགས་པའི་ཚད་མ་དེ་རང་གི་བདག་ཉིད་དུ་གྱུར་པའི་གཟུགས་དངོས་སུ་རྟོགས་པའི་ཚད་མ་ཨ་རེད་མ་རེད། རང་གི་བདག་ཉིད་དུ་གྱུར་པའི་གཟུགས་དངོས་སུ་རྟོགས་པའི་ཚད་མ་མ་ཡིན་ན། ཨ་ནི་གཟུགས་དངོས་སུ་རྟོགས་པའི་ཚད་མ་ཡིན་ན་རང་གི་བདག་ཉིད་དུ་གྱུར་པའི་གཟུགས་དངོས་སུ་རྟོགས་པའི་ཚད་མ་ཡིན་པས་ཁྱབ་པ་དེ་ཡང་ཡང་གསུངས་བསྡད་ཀྱི་འདུག་བ། འོ་འདི་འདྲ་བྱེད་དུས་གོང་ལ་འདི་ཚོ་དེ་འདྲའི་གི་དོགས་པ་གནང་དགོས་ཀྱི་དེ་འདྲ་ཡོད་པ་རེད། ད་གཞལ་བྱ་ལ་དཔྱོད་པ། ད་འདི་གསུམ་པ་ནི་ཡིན་སོང་། སྔོ་འཛིན་དེ་སྔོན་པོ་དེ་དང་འདྲ་བའམ་གཞན་དང་འདྲ་བར་གྲུབ་ཀྱང་རུང་། སྔོ་འཛིན་དབང་པོའི་ཤེས་པ་ཆོས་ཅན། དོན་སྔོན་པོ་དེ་ཁྱོད་ལ་སྔོན་པོའི་རྣམ་པ་དེ་ལྟར་སྣང་བ་ཡི་རྒྱུ་ཡིན་པས་གཞལ་བྱ་ཉིད་དུ་འདོད་རིགས་པར་ཐལ། འདྲ་བ་ཅི་ཞིག་གཞལ་བྱའི་མཚན་ཉིད་གང་ཞིག་ཕྱི་རོལ་གྱི་དོན་དང་འདྲ་བ་མི་སྲིད་པའི་ཕྱིར། འདོད་ན་དབང་པོ་དང་ཡིད་ཤེས་དང་ཕྱི་རོལ་གྱི་དོན་ཡང་རྒྱུར་ཁས་བླངས་པའི་དབང་ཡུལ་གཉིས་ཀྱང་གཞལ་བྱར་ཐལ་ཞེས་པའོ། རེད། རེད། ད་འདི་རྒྱུ་ཡིན་པའི་རྒྱུ་མཚན། དབང་པོའི་ཤེས་པ་དེ་གི་རྒྱུ་ཡིན་པའི་རྒྱུ་མཚན་གྱིས། ཨ་ནི་ཕྱི་རོལ་གྱི་དོན་མེད་ཅིང་དབང་པོའི་ཤེས་པ་དེ་གི་རྒྱུ་ཡིན་པའི་རྒྱུ་མཚན་གྱིས། དེ་ནི་དབང་ཤེས་དེ་གི་གཞལ་བྱ་ལ་ཁས་བླངས་ན། ཨ་ནི་དབང་པོ་དང་དེ་མ་ཐག་རྐྱེན་ཡིད་ཤེས་ལ་སོགས་པ་དེ་ཚོ་ཡང་། ཨ་ནི་དབང་ཡུལ་གཉིས་ཀ་ཡང་། ཨ་ནི་གཞལ་བྱར་ཐལ་འགྲོ་གི་འདུག་ཇི་ལྟར་སྐྲ་ཤད་སོགས་སྣང་བའི་ཤེས་པའི་རྣམ་པ་འགའ་ཞིག་ལྟར་སྔོ་འཛིན་དེའི་ཕྱི་རོལ་དོན་གྱི་རྣམ་པའི་དངོས་པོ་མེད་པར་སྔོན་པོ་སྣང་བ་ཅན་ཡིན་ན། དེ་ཇི་ལྟར་ཕྱི་རོལ་གྱི་དོན་གཟུང་དོན་དུ་འཛིན་པ་ཡིན་ཞེ་ན། ཕྱི་རོལ་དོན་གྱི་རྣམ་པ་མི་སྣང་ན་ཕྱི་རོལ་དོན་གཟུང་དོན་དུ་མི་འཛིན་པར་ཐལ་བ་སྣང་རིག་པ་ལ་གནོད་བྱེད་དུ་འགྱུར་བ་མ་ཡིན་པར་ཐལ། དེའི་རྣམ་པ་མ་ཤར་བ་དེ་གཟུང་དོན་དུ་བྱས་ནས་མི་འཛིན་པ་བདེན། དེ་འདྲ་སྣང་རིག་པ་ངེས་ཀྱང་མི་ཤེས་པའི་ཕྱིར། ད་དོན་དག་དེ་ལ་མདོ་སྡེ་པ་དེ་ཚོས། གཞལ་བྱ་དེ་ཕྱི་རོལ་གྱི་དོན་དུ་གྲུབ་པའི་གཟུགས་ལ་སོགས་པ་དེ་ཚོ་དམིགས་རྐྱེན་གྱི་ཡུལ་གྱི་གཙོ་བོ་ལ་བཞག་བྱས། དབང་ཤེས་ཀྱི་དམིགས་རྐྱེན་གྱི་གཙོ་བོ་ལ་ཕྱི་རོལ་དོན་དུ་གྲུབ་པའི་གཟུགས་ལ་སོགས་པ་དེ་ཚོ་བཞག་གི་ཡོད་རེད་བ། དེ་འདྲ་དུས་དེ་འདྲ་བ་དེ་ནི། དམིགས་རྐྱེན་གྱི་གཙོ་བོ་ལ་བཞག་ཡོང་དུས་རྒྱུ་རེད། རྒྱུ་ཡིན་པ་ཙམ་དུ་མ་ཟད་པར་འདྲ་བ་སྐྱེད་བྱེད་ཀྱི་རྒྱུ་རེད། དེ་ཡིན་པ་སོང་ཙང་ཨ་ནི་གཞལ་བྱ་ལ་བཞག་གི་ཡོད། དེ་བྱེད་དུས་གོང་ལ་སྤྱིར་བཏང་རང་རིག་གི་རང་ལུགས་ཀྱི་བྱས་ན་རྒྱུ་ཡིན་པ་ཙམ་གྱིས་གཞལ་བྱ་ཆགས་པ་ཡིན་ན་དབང་ཡུལ་གཉིས་ཀྱང་གཞལ་བྱ་ཐལ་འགྲོ་གི་རེད། གཉིས་ནི་ཕྱི་རོལ་དོན་གྱི་རྣམ་པ། དངོས་པོ་མེད་པར་སྣང་བ་ཅན། ད་དེ་ཕྱི་རོལ་དོན་མེད་པ་ཡིན་ན། ཨ་ནི་ཕྱི་རོལ་གྱི་དོན་གཟུང་དོན་དུ་བྱས་ནས་མི་འཛིན་པར་ཐལ་བ་དེ་སྣང་རིག་པ་ལ་འཇུག་གི་མ་རེད། རྒྱུ་མཚན་ག་རེ་རེད་ཟེར་ན། ཕྱི་རོལ་གྱི་དོན་མེད་ན་དེའི་ཨ་ནི་གཟུང་དོན་བྱེད་མི་ཤེས་པ་དེ་སྣང་རིག་པས་ཡང་ཁས་ལེན་གྱི་རེད་ལ། སྣང་རིག་པ་ཁོ་རང་གིས་ཡང་ཨ་ནི་གཟུང་དོན་ཡིན་པ་ལ་ཨ་ནི་མེད་པ་ཅིག་གཟུང་དོན་ཡིན་པ་དེ་འདྲ་ཅིག་བཞག་གི་མ་རེད་གསུངས། ད་དེ་འདྲ་ཅིག་ཚོད་ཡིན་ས་རེད། དེ་ནི་ཕྱི་རོལ་གྱི་དོན་མེད་ཀྱང་རྣམ་གཞག་དེ་ཉིད་གྲུབ་པ། ད་གཉིས་པ་ལ། ཚད་འབྲས་ཀྱི་རྣམ་གཞག་ཇི་ལྟར་སྣང་བ་བཞིན་ཡིན་པ་དང་གཟུང་འཛིན་རིགས་སུ་ཐ་དད་པའི་ཆ་བདེན་པར་གྲུབ་པ་དགག་པ། སྣང་རིག་པའི་ཚད་འབྲས་འཐད་པར་བསྟན་པ་གསུམ་བྱས། དང་པོ་ནི་སྔོ་འཛིན་གྱི་བློ་རང་གི་བདག་ཉིད་ལ་གཟུང་འཛིན་རིགས་སུ་རྫས་ཐ་དད་པར་རྣམ་པར་དབྱེར་མེད་ཀྱང་། རེད་བ། གཟུང་རྣམ། འཛིན་རྣམ། རང་རིག་གསུམ་པོ་དེ་རྫས་ཐ་དད་པར་རྣམ་པར་དབྱེར་མེད་ཀྱང་གཞལ་བྱ་དང་། འཛིན་པ་དང་མྱོང་བ་རིག་པ་དག་རྫས་ཐ་དད་པ་དང་ལྡན་པ་བཞིན་དུ་འཁྲུལ་པའི་རྟོག་པར་འགྱུར་བའི་རྒྱུ་མཚན་ཡོད་དེ་གསུངས། འདི་སྐབས་སུ་གཟུང་རྣམ་གཞལ་བྱ། འཛིན་རྣམ་ཚད་མ། རང་རིག་འབྲས་བུ་བྱས་ཡོང་དུས། མཚན་གཞི་ཁོ་རང་གི་ཆ་ནས་བཤད་ན་གསུམ་པོ་ཕན་ཚུན་རྫས་གཅིག་རེད། དེ་ཡིན་པ་སོང་ཙང་རྫས་ཐ་དད་པ་རྣམ་པར་དབྱེ་བ་མེད། ཡིན་ན་ཡང་གཟུང་བ་དང་འཛིན་པ་དང་ཨ་ནི་མྱོང་བ་རང་རིག་གསུམ་པོ་དེ་ཨ་ནི་རྫས་ཐ་དད་དང་ལྡན་པ་བཞིན་དུ་རྟོག་པ་ལ་ སྣང་བའི་རྒྱུ་མཚན་ག་རེ་རེད་ཟེར་ལབ་དུས་དེ་ང་རང་ཚོ་ནམ་རྒྱུན་སྤྱིར་བཏང་བཤད་སྟངས་ནང་བཞིན་དེ་དག་ཐ་དད་ཨ་ནི་རྟོག་པས་བཏགས་ཙམ་རེད་གསུངས་ཡོད་རེད་པ། དེ་དག་ཐ་དད་པ་དེ་རྟོག་པས་བཏགས་པ་ཙམ་རེད་གསུངས་ཡ་དེ་གི་ཨ་ནི་འཁྲུལ་པས་རྟོག་པར་འགྱུར་བའི་རྒྱུ་མཚན་ཡོད་དེ། མཐོང་བ་ཕྱིན་ཅི་ལོག་རྣམས་ཀྱིས་དེ་ལྟར་ཞེན་པའི་ཕྱིར། དེ་ཡང་མཁས་གྲུབ་ཐམས་ཅད་མཁྱེན་པས་ཞིབ་ཆ་མཛད་ཅིང་སྣང་ཚུལ་ཕྱིན་ཅི་ལོག་ཅིག་རེད་མ་གཏོགས་ཞེན་ཚུལ་ཕྱིན་ཅི་ལོག་མ་རེད་གསུངས་པ་རེད། དཔེར་ན་དབང་པོ་སྔགས་སོགས་ཀྱིས་བསླད་པ་རྣམས་ལ་འཇིམ་རྡུལ་སོགས་རྟ་དང་གླང་པོ་དེ་ཡི་གཟུགས་དང་བྲལ་བ་ཡང་རྣམ་པ་གཞན་དུ་རྟ་གླང་དུ་སྣང་བ་བཞིན་ནོ། འཇིམ་མ་ལ་འཇིམ་མའི་སྔགས་རྫས་ཀྱིས་བསླད་པའི་ཨ་ནི་འཇིམ་རྡུལ་ལ་སོགས་པ་དེ་ཚོ་ཡང་ཨ་ནི་རྟ་གླང་དུ་སྣང་བ་ནང་བཞིན། གཟུང་འཛིན་རིག་གསུམ་པོ་དེ་རང་གི་ངོ་བོའི་ཆ་ནས་བཤད་ན་ཕན་ཚུན་རྫས་ཐ་དད་མ་ཡིན་ན་ཡང་ཨ་ནི་རྟོག་པ་འཁྲུལ་པའི་དབང་གིས་ཨ་ནི་རྫས་ཐ་དད་ལྟ་བུ་སྣང་གི་རེད་ཅེས། བློ་བསླད་པའི་དབང་གིས་དེ་ལྟར་སྣང་བ་མ་ཡིན་ནོ་ཞེ་ན། འཇིམ་རྡུལ་དེ་དག་རང་གི་ངོས་ནས་རྟ་གླང་དུ་གྲུབ་པ་མ་ཡིན་པར་ཐལ། དེ་ལྟ་ན་མ་བསླད་པའི་མིག་ཅན་གྱིས་དེ་ལྟར་མཐོང་དགོས་པ་ལས་དེ་ལྟར་མཐོང་བ་མེད་པའི་ཕྱིར་ཅེས། དཔེར་ན། ཐག་རིང་པོ་མྱ་ངན་གྱི་ཕྱོགས་ན་ཆུང་ངུ་ཡང་ཆེན་པོར་སྣང་བ་བཞིན་ནོ་གསུངས་བྱ། ད་འདི་ང་ཚོ་ཁ་སང་རྟགས་གསལ་བཏང་བསྡད་ཡ་དེ་དང་འདྲ་བོ་ཆགས་ཀྱི་མི་འདུག་པས། ཐག་རིང་པོ་མྱ་ངན་གྱི་ཕྱོགས་ན། ཨ་ནི་གོང་བུ་ཆུང་ཆུང་དེ་ཚོ་ཡང་སྤུ་གུ་མིག་མཆི་མས་གང་ཡོང་དུས་ང་ཚོ་དེ་འདྲ་ཡིན་པ། ཨ་ནི་མིག་མཆི་མས་གང་ཡོང་དུས་ཨ་ནི་རྒྱང་རིང་པོ་གི་ཟེར་ན་འདྲ་ད་བ་ག་ཡི་གོང་བུ་ཆུང་ཆུང་དེ་ཚོ་ཡང་བ་ཆེན་པོ་དེ་འདྲ་སྣང་ཡོང་གི་འདུག་བ། ད་དེ་འདྲ་བ་དེ་འཁྲུལ་ཤེས་རེད་ཟེར་གྱི་ཡོད་རེད་པ། དེ་ད་ང་རང་ཚོ་རྒྱང་རིང་པོ་ནས་རི་ཆུང་ཆུང་མཐོང་བ་ལ་སོགས་པ་དེ་ཚོ་ག་རེ་རེ་བྱེད་ཀྱི་ཡོད་ན་ཧ་མ་གོ་རེད་པ། ག་རེ་ལབ་དགོས་ཀྱི་ཡོད་ན། སྔ་མ་བསྟན་བཅོས་དང་ཕྱི་མ་འཇིག་རྟེན་ལ་གྲགས་པའི་དཔེའོ། གཟུང་བ་དང་འཛིན་པ་དང་རིག་པ་དང་ཐ་དད་པའི་ཆ་འདི་དོན་དམ་པར་ཡོད་པ་མ་ཡིན་ཡང་། ཚད་མས་ཡང་གནོད་པ་མེད་དེ། བློ་རྫས་གཅིག་ལ་གཞལ་བྱ་དང་། འཇལ་བྱེད་དང་། འབྲས་བུར་གནས་པའི་ཆ། ཐ་དད་པའི་ཆ་འདི་ཇི་ལྟར་འཁྲུལ་བ་ལ་རྗེས་སུ་སྣང་བ་བཞིན་དུ་བྱེད་པའི་ཕྱིར་གསུངས། ད་དེ་ང་ཚོས་འགྲེལ་བཤད་ཞིག་དགོས་ཀྱི་མི་འདུག་འདི་ཚོའི་གི་རིགས་དེ་ང་རང་ཚོ་དཔེར་ན། རྟགས་དང་ཆོས་ཅན་དང་བསྒྲུབ་བྱ། དེ་ག་ནང་བཞིན་གཟུང་བ་དང་འཛིན་པ། དེ་ག་ནང་བཞིན་གཟུང་བ་དང་འཛིན་པ་རང་རིག་ཟེར་ཡ་འདི་ཚོའི་གི་གྲས་དེ། ཨ་ནི་ཁོ་དོན་གྱི་རྣམ་པ་ཁོ་རང་གི་ངོས་ནས་བཤད་ན། ཨ་ནི་དོན་དམ་པར་གྲུབ་པའི་ཐ་དད་དུ་མེད་པ་ཡིན་ན་ཡང་། ཨ་ནི་བློ་གཅིག་ལ་གཞལ་བྱ་འཇལ་བྱེད་ཀྱི་རྣམ་པར་ཤར་བའི་རྟོག་ངོ་ལ་སྣང་བའི་སྣང་བ་འདི་ཨ་ནི་རྟོག་པས་བཏགས་པའི་ཐ་དད་པའི་ཆ། རྟོག་པས་བཏགས་པའི་ཐ་དད་པ་ཙམ་དུ་བཞག་དགོས་ཡ་དེ་ང་རང་ཚོ་གཞུང་གི་འགྲོས་རེད་ལ་ཚང་མས་མཁྱེན་གྱི་རེད། ད་འདི་མི་གཞན་དག་ཅིག་ལ་འགྲེལ་བཤད་རྒྱག་གི་བསྡད་ན་དངོས་གནས་གོ་རྒྱུ་མེད་པ་འདྲ་ཆགས་འགྲོ་གི་འདུག་རེད་བ། དེ་འདྲ་བྱས། དེ་ནས་ད་གཟུང་འཛིན་རིག་གསུམ་ཐ་དད་པའི་ཆ་བདེན་པར་གྲུབ་པ་དགག་པ། གཉིས་པ་ལ་དགག་པ་དངོས་དང་རྩོད་པ་སྤོང་བའོ། དང་པོ་ནི་དབང་ཤེས་ཀྱིས་དངོས་པོ་གཅིག་ལ་གནས་པའི་གཟུང་བའི་རྣམ་པ་དང་། འཛིན་པའི་རྣམ་པ་དང་། རང་རིག་པའི་ཆ་གསུམ་པོ་ཐ་དད་པའི་ཆ་ཆོས་ཅན། ཇི་ལྟར་ཡང་གཅིག་ཏུ་བདེན་པར་འགྱུར་བ་མི་འཐད་པར་ཐལ། བློ་མ་འཁྲུལ་བ་ལ་སྣ་ཚོགས་ཀྱི་ངོ་བོ་སྣང་བ་ཅན་ཡིན་པའི་ཕྱིར། གལ་སྲིད། དེ་འདྲའི་ཐ་དད་པའི་ཆ་གསུམ་པོ་དེ། དོན་དམ་པའི་ཐ་དད་ཡིན་ན། ད་ཏན་ཏན་ཨ་ནི་རྫས་ཐ་དད་ཆགས་འགྲོ་གི་རེད། དོན་དམ་པའི་ཆ་ཐ་དད་ཡིན་ན། བློ་མ་འཁྲུལ་བའི་སྣང་ངོར། སོ་སོ་སྣང་ཚུལ་ཞིག་ཡོད་དགོས། བློ་མ་འཁྲུལ་བའི་སྣང་ངོར་སོ་སོ་སྣང་བ་ད་ག་རང་གི་རྫས་ཐ་དད་དེ་བཞག་དགོས་པ་ཡིན་ཙང་། ང་རང་ཚོ་སྣང་ཚུལ་སོ་སོ་ནས་ཡོད་པ་སྣང་ཚུལ་སོ་སོ་ནས་མེད་པ་ཟེར་ཡ་ད་ག་རང་དེ་གོ་རྒྱུ་ཆེན་པོ་འདུག་དེ་ཡིན་པ་སོང་ཙང་། ཇི་ལྟར་ཡང་གཅིག་ཏུ་བདེན་པར་འགྱུར་བ་མི་འཐད་པར་ཐལ། བློ་མ་འཁྲུལ་བ་ལ་སྣ་ཚོགས་ཀྱི་ངོ་བོ་སྣང་བ་ཅན་ཡིན་པའི་ཕྱིར། བློ་མ་འཁྲུལ་བ་ལ་སྣ་ཚོགས་ཀྱི་ངོ་བོ་སྣང་བ་ཅན་ཡིན་ན། ཨ་ནི་དོན་དམ་པའི་ཐ་དད་དུ་ཆགས་འགྲོ་གི་རེད། ཡིན་ན་ཡང་འདི་ཚོའི་གྲས་དེ་ཐ་དད་པའི་ཆ་དེ་བློ་མ་འཁྲུལ་བའི་སྣང་ངོར་སོ་སོ་སྣང་བ་མ་རེད། དོན་དམ་པའི་ཐ་དད་མ་རེད། ཐ་སྙད་པའི་ཐ་དད་ཀུན་རྫོབ་པའི་ཐ་དད། དེ་ཡང་ཨ་ནི་རྟོག་ངོ་ལ་ཐ་དད་དུ་བཞག་པ་ཙམ་ཞིག་རེད་འདུག་ཟེར། སྔ་མ་ལ་ཁྱབ་པ་ཡོད་པར་ཐལ། དེ་ལྟ་ན་གཅིག་པ་ཉིད་ཡིན་པ་དེ་ཉམས་པར་འགྱུར་བའི་ཕྱིར། གཅིག་པ་ཉིད་ཡིན་པ་དེ་ཉམས་པར་འགྱུར་བའི་ཕྱིར། རེད། ད་འདི། གང་བྱས། བློ་མ་འཁྲུལ་བའི་སྣང་ངོར་ཨ་ནི་སོ་སོ་སྣང་ན་གཅིག་པ་ཉིད་ཡིན་པ་དེ་ཉམས་འགྲོ་གི་རེད། རྟགས་མ་གྲུབ་ན། རྫས་གཞན་ལ་རྫས་གཞན་ཉིད་ཡིན་པའི་སྒྲུབ་བྱེད་ཉམས་པར་ཐལ། བློ་མ་འཁྲུལ་བ་ལ་དུ་མར་སྣང་ཡང་དུ་མ་མི་འགྲུབ་པའི་ཕྱིར། དེ་རེད། ད་རྫས་གཞན་ཡིན་མ་ཡིན་གྱི་རྣམ་གཞག་དེ། ད་འདི་ལེའུ་གསུམ་པའི་ཡར་སྟོད་ལ་ཡང་དེ་འདྲ་ཡོད་པ། བློ་མ་འཁྲུལ་བའི་སྣང་ངོར་ལ་ཨ་ནི་སོ་སོ་སྣང་ན་རྫས་ཐ་དད་ཡིན་དགོས་ཀྱི་རེད་ཟེར་ཡ་ཅིག་དང་། ད་ལྟ་འདི་ལ་ཡང་རྫས་གཞན་ལ་རྫས་གཞན་ཉིད་ཡིན་པའི་སྒྲུབ་བྱེད་ག་རེ་རེད་ཟེར་ལབ་ན། བློ་མ་འཁྲུལ་བ་ལ་དུ་མར་སྣང་ན་དུ་མར་འདི་བཞག་དགོས་ཡ་དེ་རེད། བློ་མ་འཁྲུལ་བ་ལ་དུ་མར་སྣང་ཡང་དུ་མ་མི་འགྲུབ་ན་ཨ་ནི་རྫས་གཞན་ལ་རྫས་གཞན་ཉིད་ཡིན་པའི་སྒྲུབ་བྱེད་དེ་ཉམས་འགྲོ་གི་རེད་གསུངས་དུས་གོང་ལ། ད་རྫས་གཞན་ཉིད་ཡིན་པའི་སྒྲུབ་བྱེད་མཐར་ཐུག་དེ་བློ་མ་འཁྲུལ་བ་ལ་དུ་མར་སྣང་བ་སོ་སོར་སྣང་བ་དེ་ཡིན་པ་དེ་གསལ་པོ་བྱས། ཡང་དེ་ཆོས་ཅན། གཅིག་ཏུ་བདེན་པ་མ་ཡིན་པར་ཐལ། གཅིག་གི་རང་བཞིན་དུ་མཐོང་བ་མེད་པའི་ཕྱིར། རྟགས་མ་གྲུབ་ན་ཐ་དད་མེད་པར་ངེས་པར་འགྱུར་བར་ཐལ། བློ་མ་འཁྲུལ་བའི་དངོས་པོའི་ཐ་དད་མེད་པར་ངེས་ཤེས་འདྲེན་ནུས་སུ་མཐོང་བའི་ཕྱིར། གཟུང་འཛིན་རིགས་སུ་ཐ་དད་པའི་ཆ་དེ་དག་ལ་ཆོས་ཅན། རིགས་པ་གང་གིས་བདེན་པའི་དངོས་པོར་གྲུབ་མ་གྲུབ་རྣམ་པར་དཔྱད་པ་ན་དེ་ཁོ་ན་ཉིད་དུ་ན་དེ་བདེན་པའི་དངོས་པོར་མེད་དེ། གང་གི་ཕྱིར་ན་བདེན་པའི་གཅིག་དང་བདེན་པའི་དུ་མའི་རང་བཞིན་དུ་མེད་པའི་ཕྱིར་གསུངས་སོ། དེ་བྱེད་དུས་གཟུང་འཛིན་རིགས་གསུམ་ཐ་དད་པའི་ཆ་དེ། བདེན་པའི་གཅིག་ཏུ་མ་གྲུབ། བདེན་པའི་གཅིག་ཏུ་གྲུབ་ན་དེ་དག་གསུམ་པོ་དེ་གཅིག་ཏུ་ཆགས་འགྲོ་རེད། ད་དོན་དག་དེ་རེད། བདེན་པའི་ཐ་དད་དུ་མ་གྲུབ། བདེན་པའི་ཐ་དད་དུ་གྲུབ་ན་དེ་དག་གསུམ་པོ་དེ་རྫས་ཐ་དད་དུ་ཆགས་འགྲོ། དེ་ཡིན་པ་སོང་ཙང་བདེན་པར་གྲུབ་པའི་གཅིག་དང་ཐ་དད་གང་དུ་ཡང་མེད་ཅེས། གཟུང་འཛིན་རིགས་གསུམ་ཐ་དད་པའི་ཆ་བདེན་པར་གྲུབ་པ་དགག་པ་རེད། འོ་འདུག་སེ་རེད། ད་རྩོད་སྤོང་ལ་ཡང་ཕྱི་རོལ་གྱི་དོན་ལ་འཁྲུལ་བ་སྐྱེ་བ་མི་འཐད་པར་ཐལ། བདེན་རྫུན་ཕན་ཚུན་ཆོས་མཐུན་པར་མཐོང་བ་ཉིད་ལས། དངོས་དེའི་བདག་ཉིད་མིན་པའི་གཉའ་ཤིང་ལ་དངོས་དེའི་བདག་ཉིད་དུ་ཞེན་པའི་འཇིག་རྟེན་པ་དག་གིས་འཁྲུལ་བ་སྐྱེ་བ་ཡིན་ལ། གཟུང་འཛིན་རྫས་ཐ་དད་འདི་ལ་ཕན་ཚུན་ཆོས་མཐུན་པར་མཐོང་བ་དེ་མེད་པའི་ཕྱིར། རེད། ཕྱི་རོལ་གྱི་དོན་མ་གྲུབ་བཞིན་དུ་ཕྱི་རོལ་གྱི་དོན་འཁྲུལ་བ་སྐྱེ་བའི་རྒྱུ་མཚན། ད་ག་ཆེན་པོ་ཅིག་མི་འདུག་གསུང་གི་ཡོད་རེད། རྒྱུ་མཚན་ག་རེ་རེད་ཟེར་ན། དཔེར་ན་སྐབས་འགའ་ཞིག་གཉའ་ཤིང་མཐོང་ཡོང་དུས་གོང་ལ། ཨ་ནི་ཉི་མའི་འོད་དང་གཉའ་ཤིང་ཁོ་རང་གི་མདངས་དང་དངུལ་གྱི་མདངས་ལ་སོགས་པ་ཧ་ཅང་འདྲ་བའི་རྒྱུ་མཚན་གྱིས། ཨ་ནི་གཉའ་ཤིང་ལ་དངུལ་དུ་འཛིན་པའི་བློ་འཁྲུལ་བ་སྐྱེ་བ་དེ་ཡོད་རེད། ཡིན་ན་ཡང་། གཟུང་འཛིན་རྫས་ཐ་དད་འདི་ལ་དེ་འདྲ་བའི་གཉའ་ཤིང་ལ་དངུལ་དུ་འཁྲུལ་བ་ལྟར་གྱི་ཕན་ཚུན་ཆོས་མཐུན་པ་མཐོང་བ་དེ་མི་འདུག་ཟེར། དུས་གཉིས་པ་མི་སྡོད་པར་འགྲོ་བའི་དངོས་པོ་འདི་ལ་ཕྱི་རོལ་གྱི་དོན་དེའི་བདག་ཉིད་གཅིག་ཀྱང་མཐོང་བ་མེད་པའི་ཕྱིར་ཅེ་ན། ཆོས་མཐུན་པ་མཐོང་བ་ལས་འཁྲུལ་བ་སྐྱེ་བ་འདི་ཡང་ཡོད་པ་ཡིན་མོད། གཟུང་བ་ཕྱི་རོལ་གྱི་དོན་དུ་ཞེན་པ་འདི་ཆོས་མཐུན་པ་མཐོང་བ་སོགས་ཅན་ཉིད་ལ་ལྟོས་པ་མེད་དེ། དེ་མེད་ཀྱང་དེ་ནི་རང་གི་ཉེས་པ་ལས་བྱུང་བའི་རང་བཞིན་གྱིས་ནི་ཕྱིན་ཅི་ལོག་ཏུ་སྣང་བ་ཅན་ཡིན་པའི་ཕྱིར། དེ་ནི་ཕྱི་རོལ་དོན་དུ་གྲུབ་པ་སྣང་བ་འདི་རང་གི་ཉེས་པ་ནི། ཆོས་བདག་གི་བག་ཆགས་ལ་སོགས་པ་དེ་འདྲའི་གི་དབང་གིས་ཕྱིན་ཅི་ལོག་ཏུ་སྣང་བ་ཅན་རེད་མ་གཏོགས་གཉའ་ཤིང་ལ་དངུལ་དུ་སྣང་བ་ལྟ་བུའི་དེ་འདྲའི་གི་སྣང་བ་འཁྲུལ་བ་དེ་འདྲའི་ཡང་དགོས་ཀྱི་མ་རེད། དེ་ལྟར་ནང་གི་གཟུང་འཛིན་རྫས་ཐ་དད་དུ་ཞེན་པའི་བདག་འཛིན་གྱི་རྒྱུ་བསླད་པ་ལས་བྱུང་བ་གང་། དེ་ཙམ་གྱིས་གཟུང་འཛིན་རྫས་ཐ་དད་དུ་ཞེན་པ་དེ་ཡིན་པའི་ཕྱིར། ད་ལྟ་རེད་བ། ཆོས་ཀྱི་བདག་འཛིན་གྱི་བག་ཆགས་ཀྱི་དབང་གིས་བསླད་པ་དེ་ཡོང་གི་རེད། ཞེན་པ་དེ་ཡོང་གི་རེད། ཆོས་མཐུན་པ་མཐོང་བ་ལ་མི་ལྟོས་པའི་འཁྲུལ་བ་ནི་དཔེར་ན་རབ་རིབ་ཅན་ལ་སྐྲ་ཤད་ལ་སོགས་པ་སྣང་བ་བཞིན་ནོ། ཡིན་གཅིག་མིན་གཅིག་འཁྲུལ་སྣང་སྐྱེ་བ་ལ། ཨ་ནི་ཆོས་མཐུན་པ་མཐོང་བ་ལས་འཁྲུལ་བ་སྐྱེ་བ་དེ་དགོས་ཀྱི་མ་རེད། དཔེར་ན་སྐྲ་ཤད་འཛག་སྣང་གི་དབང་ཤེས་དེ་ཆོས་མཐུན་པ་མཐོང་བ་གང་ལ་ཡང་མ་ལྟོས་པར་སྐྲ་ཤད་འཛག་སྣང་གི་དབང་ཤེས་སྐྱེ་གི་ཡོད་རེད། དེ་དེ་འདྲས་ཟེར་གྱི་འདུག་བ། ང་རང་ཚོ་སྤྱིར་བཏང་གི་དཔེར་ན་དུང་དཀར་སེར་པོ་སྣང་བ་དང་། སྐྲ་ཤད་འཛག་པ་སྣང་བ་འདི་ཚོ་ཕྱི་རོལ་གྱི་ཡུལ་ཁོ་རང་ལ་ཡང་མཐུན་པར་སྣང་བ་དེ་འདྲ་ཅིག་གི་དབང་གིས་མ་ཡིན་པ། ནང་གི་དབང་པོ་ལ་ཡང་བསླད་དང་སྐྱོན་ཞུགས་པའི་ནད་ཀྱི་རྐྱེན་གྱིས། དེ་ནི་སྐྲ་ཤད་འཛག་སྣང་འདི་ཚོ་པའི་ནང་གི་དབང་པོ་ལ་བསླད་ཞུགས་སྐྱོན་བརྒྱབ་སོང་དུས་གོང་ལ་དབང་པོ་གས་སུ་སོང་བ་ལྟ་བུ་ཡིན་ཟེར་གི་བ། ད་དེ་བདེན་ནས་བདེན་མེད་དབང་པོ་གས་སུ་འགྲོ་བ་ཡོད་མེད་གང་ཞིག་དེ་གང་ལྟར་དབང་པོ་གས་སུ་སོང་བ་ལྟ་བུ་ཡིན། འདུག་སེ་བྱེད་དུས་ཁོ་པ་དབང་པོ་གས་སུ་སོང་བ་ལྟ་བུ་དེ་ལ་རི་མོ་མ་ཨ་ནི་པའི་སྐྲ་གི་རི་མོ་ལྟ་བུ་བྱས་ནས་གས་ཡོང་དུས་གས་པའི་རི་མོ་དེ་ལྟ་ལ་མཐོང་ཡོང་དུས་གོང་ལ་ཨ་ནི་ཁ་ལག་དང་དུས་ཚོད་ཀྱི་ཐོག་དང་དངོས་པོ་གང་གི་ཐོག་ལ་ཡང་ཨ་ནི་སྐྲ་མར་འབབ་བསྡད་ཀྱི་ཡོད་པ་ལྟ་བུའི་སྣང་ཚུལ་ཡོང་གི་རེད། ད་ག་ནང་བཞིན་དུང་དཀར་སེར་པོ་སྣང་ཚུལ་དེ་ཚོ་ཡང་ཁོ་མི་ཀླད་པ་ཀླད་སྟངས་གཞན་ཞིག་གི་སྣང་ཚུལ་དེ་མ་རེད་བ། དཔེར་ན་གངས་རི་འདུག་སེ་བྱེད་དུས། གངས་རི་སྔོན་པོ་སྣང་སྟངས་དེ་ཚོ་དང་དུང་དཀར་སེར་པོ་སྣང་སྟངས་དེ་ཚོ་ལ་སྐབས་འགའ་ཞིག་ལ་མིག་ཤེལ་འདྲ་པོ་དེ་འདྲ་གི་འགྲོ་སྟངས་ཅིག་ཡོད་ཀྱི་རེད་མ་གཏོགས། ཨ་ནི་ད་ལྟ་དཔེ་བཞག་ན་ང་རང་ཚོའི་ནང་གི་དབང་པོ་ཁོ་རང་ལ་སྐྱོན་བརྒྱབ་པའི་སྟོབས་ཀྱིས་སེར་པོ་སྣང་སྟངས་ཅིག་འདུག་བ། མཁྲིས་ནད་ལ་སོགས་པ་དེ་ཚོའི་སྟོབས་ཀྱིས་སེར་པོ་སྣང་སྟངས་ཅིག་འདུག་དེ་ཡང་ཁོ་ཕྱི་རོལ་གྱི་ཡུལ་འདྲ་བའི་རྣམ་པ་གི་ཐོག་ནས་འཁྲུལ་བ་མ་རེད་བ། ད་ལྟ་ཕྱི་རོལ་གྱི་ཡུལ་འདྲ་བའི་རྣམ་པ་གི་ཐོག་ནས་འཁྲུལ་ཡོང་དུས་གོང་ལ། ཨ་ནི་བདག་གཅིག་བདག་གཉིས་སུ་སྣང་བ་ལ་སོགས་པ་དེ་ཚོ་དང་ཡང་ཅིག་འགའ་ཞིག་གཉའ་ཤིང་ལ་དངུལ་དུ་འཁྲུལ་བ་ལ་སོགས་པ་དེ་ཚོ་ཕྱི་རོལ་གྱི་ཡུལ་འདྲ་བའི་རྣམ་པ་གི་ཐོག་ནས་འཁྲུལ་ཡོང་བ། ད་དེ་འདྲའི་བྱེད་དུས་མ་འདྲ་བ་མ་འདྲ་བ་རེད་ཤག་རབ་རིབ་ཅན་ལ་སྐྲ་ཤད་ལ་སོགས་པ་སྣང་བ་བཞིན་ནོ་ཟེར། ད་རྣམ་རིག་པའི་ཚད་འབྲས་འཐད་པ་བསྟན་པ་གསུམ་པ་དེ་ལ། དེ་ལ་གཟུང་བའི་རྣམ་པའི་བློ་ཡོངས་སུ་གཅོད་པ་འཛིན་པའི་རྣམ་པར་འདོད་པ་དེ་ཆོས་ཅན། བདག་རིག་དེ་འབྲས་བུ་ཡིན་ཏེ། དེ་ཁྱོད་ཀྱི་རྣམ་པར་གཞག་བྱ་ཡི་བདག་ཉིད་ཡིན་པའི་ཕྱིར། ད་འདི་རྣམ་རིག་པའི་ཚད་འབྲས་འདི། གཟུང་རྣམ་གཞལ་བྱ། དེ་ཡོངས་སུ་གཅོད་པའི་འཛིན་རྣམ་ཚད་མ། ཨ་ནི་རང་རིག་གི་ཚད་མ་འབྲས་བུ། དེ་ལ་ཡང་རྣམ་པ་ཚོ་ཐུགས་སྣང་གནང་དགོས་ཡ་ཅིག་ལ། རང་རིག་གི་ཚད་མ་འབྲས་བུ་ལ་བཞག་ཡ་ཅིག་དང་རང་རིག་འབྲས་བུ་བཞག་པ་གཉིས་ནམ་དུ་ཡང་འདྲ་གི་མ་རེད། རང་རིག་འབྲས་བུ་བཞག་ན། ཨ་ནི་དེའི་འཛིན་རྣམ་དེ་རྟོག་བློ་ཡིན་པའི་ངེས་པ་ཡོད་མ་རེད། རང་རིག་གི་ཚད་མ་འབྲས་བུ་བཞག་ཡོང་དུས་འཛིན་རྣམ་ངེས་པར་དུ་རྟོག་བློ་ཡིན་དགོས་ཀྱི་རེད། དེ་ཡིན་པ་སོང་ཙང་ དེ་ཡོངས་སུ་གཅོད་པའི་འཛིན་རྣམ་ཚད་མ་ཟེར་ལབ་བྱས། ཨ་ནི་ཡུལ་ཡོངས་སུ་གཅོད་པའི་ནུས་པ་ཡོད་མཁན་གྱི་འཛིན་རྣམ་ཅིག་ཚད་མ་བཞག་དགོས་རེད། ད་དེ་འདྲའི་གི་ཡང་ཁོ་ཞིབ་ཆ་དེ་ག་དུས་ཡིན་ན་འགྲོ་འདུག་དགོས་ཀྱི་འདུག་བ་དེ། དེ་ནི། ཆོས་རང་རིག་དེ་ཡི་སྒྲུབ་བྱེད་ཡིན་ཏེ་དེ་འཇོག་བྱེད་ཡིན་པ་དེའི་ཕྱིར། དཔེར་ན་འདོད་ཆགས་སོགས་གཞལ་བྱ་བྱས་ནས། དེ་མྱོང་བའི་འཛིན་རྣམ་ཚད་མ། དེ་རིག་པའི་རང་རིག་འབྲས་བུ་ཡིན་པ་བཞིན་ནོ་ཟེར་གཅིག་པ་རེད། འདོད་ཆགས་གཞལ་བྱ་ཟེར། དེ་མྱོང་བའི་འཛིན་རྣམ་ཚད་མ་ཟེར། དེ་རིག་པའི་རང་རིག་འབྲས་བུ་ཟེར་ལབ་ཡོང་དུས། ཨ་ནི་འདོད་ཆགས་མྱོང་བའི་འཛིན་རྣམ་དེ་འདོད་ཆགས་རིག་པའི་རང་རིག་གི་འབྲས་བུ་མཚན་ཉིད་ཡིན་ཟེར་ཡ་དེ་རེད། ཤེས་པ་རང་གི་བདག་ཉིད་ཡུལ་དུ་བཞག་པ་ན་གཟུང་རྣམ་གཞལ་བྱ། འཇལ་བྱེད་འཛིན་རྣམ་ཚད་མ། རང་རིག་འབྲས་བུར་གནས་པའི་ཚད་འབྲས་ཀྱི་རྣམ་གཞག་འདི་ནི་ཆོས་ཅན། ད་འདི་རང་རིག་གི་ཚད་མ་འབྲས་བུ་རེད་ད། རྣམ་རིག་པ་སོགས་ཀུན་གྱི་ལུགས་ལ་སྦྱར་བར་བྱ་སྟེ། ཀུན་གྱིས་ཁས་བླངས་པ་འོས་པའི་ཕྱིར་ཟེར། ད་འདིའི་སྐབས་སུ་རང་རིག་གི་ཚད་འབྲས་ཟེར་ལབ་དུས། འཛིན་རྣམ་རང་རིག་གི་མཚན་ཉིད་ལ་བཞག་པའི་རང་རིག་གི་ཚད་འབྲས་དངོས་དེ་ད་ད་ལྟ་དེ་འདྲ་ཞིག་བཞག་དགོས་རེད་བ། དཔེ་བཞག་པ་ཡིན་ན་སྔོ་འཛིན་དབང་མངོན་གཞལ་བྱ་ཟེར། དེ་ཡོངས་སུ་གཅོད་པའི་འཛིན་རྣམ་ཚད་མ་ཟེར། ཨ་ནི་དེ་རིག་པའི་རང་རིག་གི་ཚད་མ་འབྲས་བུ་ཟེར་བ་འདུག་སེ་བྱས་ནས་བཞག་ཡོང་དུས། ཨ་ནི་འདི་མདོ་སྡེ་པའི་ལུགས་ལ་ཁས་ལེན་གྱི་རེད། སེམས་ཙམ་པའི་ལུགས་ལ་ཁས་ལེན་གྱི་རེད། ཕལ་ཆེར་རྣལ་འབྱོར་སྤྱོད་པའི་དབུ་མ་རང་རྒྱུད་པའི་ལུགས་ལ་ཡང་དེ་ལྟར་དུ་འགྲིག་འགྲོ་གི་རེད་པ། ཀུན་གྱི་ལུགས་ལ་སྦྱར་བར་བྱ་བ་ཡིན་ཏེ་ཀུན་གྱིས་ཁས་བླངས་པ་འོས་པའི་ཕྱིར། ཡང་ན། རང་རིག་ཁོ་ན་ལ་སྦྱར་བར་བྱ་བ་མ་ཡིན་ཏེ། ཁ་ཅིག་དེ་ཡི་ཤེས་པ་ཀུན་ལའང་སྦྱར་བར་བྱ་བ་ཡིན་པའི་ཕྱིར། ད་འདིའི་ཐོག་ནས་བྱས་ཙང་། དོགས་པ་བྱེད་བསམ་གྱི་ཡོད་རེད། ག་རེ་རེད་ཟེར་ན། ཁ་ཤས་དེ་གི་ཤེས་པ་ག་འདྲ་ཅིག་ཡིན་ན་ཡང་ཁོ་རང་འབྲས་བུ་ལ་བཞག་པའི་ཨ་ནི་ཚད་འབྲས་ཀྱི་རྣམ་གཞག་རེ་རེ་འཐད་ཀྱི་འདུག་བསམ་གྱི་ཡོད་རེད། དེ་བཞག་ཡོང་དུས་ང་ཚོས་དཔེ་བཞག་ན། སྔོ་འཛིན་དབང་མངོན་གྱི་ཚད་མ་འབྲས་བུ་ལ་བཞག་པའི་ཚད་འབྲས་ཀྱི་རྣམ་གཞག་ད་ག་ནང་བཞིན་རང་རིག་གི་ཚད་མ་འབྲས་བུ་ལ་བཞག་པའི་ཚད་འབྲས་ཀྱི་རྣམ་གཞག་ད་ག་ནང་བཞིན་ཡུལ་ངོའི་ཚད་མ་འབྲས་བུ་ལ་བཞག་པའི་ཚད་འབྲས་ཀྱི་རྣམ་གཞག་ད་ག་ནང་བཞིན་རྗེས་དཔག་ཚད་མ་འབྲས་བུ་ལ་བཞག་པའི་ཚད་འབྲས་ཀྱི་རྣམ་གཞག་འདུག་བཞག་ཡོང་དུས། ཨ་ནི་ང་ཚོས་སྤྱི་ཡོངས་ཀྱི་ཆ་ནས་ཚད་འབྲས་ཀྱི་རྣམ་གཞག་དེ་ལ་ཁ་སང་གོང་ནས་གསུངས་དུས་གོང་ལ་ཡང་སྐབས་འདིའི་བསྟན་ཡག་དེ་མངོན་སུམ་ཚད་མའི་འབྲས་བུ་ལ་ལོག་རྟོག་དགག་པའི་སྐབས་ཡིན་པ་སོང་ཙང་མངོན་སུམ་གྱི་ཚད་འབྲས་གཙོ་བོ་བསྟན་པ་དང་དེའི་ནང་ནས་ཀྱང་དབང་ཤེས་ཀྱི་ཚད་འབྲས་གཙོ་བོ་བསྟན་པ་ཡིན། ད་ད་ལྟ་འདིའི་སྐབས་སུ་གསུངས་ཡོང་དུས་བྱས་ཙང་ཡི་གེ་སྒང་ལ་ཡང་། ཚད་འབྲས་གཉིས་པ་རང་རིག་གི་ཚད་འབྲས་ཟེར་ལབ་ཡོང་དུས་དེའི་སྐབས་སུ་རང་རིག་གི་ཚད་འབྲས་དེ་གཙོ་བོ་བསྟན་ཡ་དེ་རང་གི་བདག་ཉིད་དུ་གྱུར་པའི་གཞལ་བྱ་རིག་པ་ཚད་འབྲས་ལ་བཞག་པའི་ཚད་འབྲས་ཀྱི་རྣམ་གཞག་སེམས་ཙམ་པའི་ལུགས་ཀྱི་ཐུན་མོང་མ་ཡིན་པའི་ཚད་འབྲས་ཀྱི་རྣམ་གཞག་དེ་གཙོ་བོ་བསྟན་པ་རེད་ལ། ཚད་འབྲས་ཀྱི་རྣམ་གཞག་གཉིས་པ་དང་གསུམ་པ་གཉིས་ལ་ཁྱད་པར་གཞན་གཅིག་ཚིག་གི་ཟུར་ལ་རྒྱག་སྟངས་ཀྱི་མ་གཏོགས་ཁྱད་པར་གཞན་གང་ཡང་ཡོད་མ་རེད། ཚད་འབྲས་ཀྱི་རྣམ་གཞག་གཉིས་པའི་སྐབས་ཀྱི་འབྲས་བུ་ཡིན་ན་ཚད་འབྲས་ཀྱི་རྣམ་གཞག་གསུམ་པའི་སྐབས་ཀྱི་འབྲས་བུ་རེད་པ། དངོས་བསྟན་གྱི་ཚད་འབྲས་ལ་ཡང་འོ་འདུག་སེ་བྱས་ནས་ཆགས་ཀྱི་རེད། དེ་འདྲས་བྱས་ཡོང་དུས་སྤྱིར་བཏང་ཡང་ད་ལྟ་འདི་རྒྱལ་ཚབ་ཐམས་ཅད་མཁྱེན་པས་ཕར་ཁ་ཅིག་ཕྱེ་ནས་བཞག་ཡོང་དུས་གོང་ལ་ཨ་ནི་འདི་ལ་ཡ། ག་རེ་ཟེར་ན་ཁ་ཅིག་དེ་ཡི་ཤེས་པ་ཀུན་ལའང་སྦྱར་བར་བྱ་བ་ཡིན་པའི་ཕྱིར་ལབ་བྱས་འོ་འདུག་སེ་བྱས་ནས་གསུངས་ཡོང་དུས་ཨ་ནི་ཤེས་པ་ཐམས་ཅད་ལ་ཚད་འབྲས་ཀྱི་རྣམ་གཞག་དེ་སྦྱར་རྒྱུ་ཡོད་པ་འོ་འདུག་སེ་བྱས་ཡོང་དུས་ད། ཨ་ནི་རྗེས་དཔག་གི་ཚད་འབྲས་ཀྱི་རྣམ་གཞག་ལྟ་བུ་ཅིག་ལ་ཡིན་ན་ཐུན་མོང་བ་དང་ཐུན་མོང་མ་ཡིན་པའི་ཚད་འབྲས་ཀྱི་རྣམ་གཞག་གཉིས་ཡོད་དམ་མེད་བསམ་བློ་བཏང་དགོས་ཀྱི་འདུག་བ། དཔེར་ན་སྒྲ་མི་རྟག་པ་གཞལ་བྱ་ཟེར། སྒྲ་མི་རྟག་པའི་རྣམ་པར་ཤར་ནས། འདུག་སེ་དེ་རང་གི་རྟེན་དུ་གྱུར་པའི་རྟགས་ཡང་དག་བཀོད་པ་ལ་བརྟེན་ནས་སྒྲ་མི་རྟག་པའི་རྣམ་པར་ཤར་ནས་སྒྲ་མི་རྟག་པ་ལ་གསར་དུ་མི་སླུ་བའི་གཞན་རིག་ཚད་མ་ཟེར། སྒྲ་མི་རྟག་པ་དངོས་སུ་རྟོགས་པའི་རྗེས་དཔག་ཚད་མ་འབྲས་བུ་ཟེར་འདུག་སེ་བྱས་ནས་ཚད་འབྲས་ཀྱི་རྣམ་གཞག་ཅིག་བཞག་ཡོང་དུས། དེ་འདྲ་བའི་ཚད་འབྲས་ཀྱི་རྣམ་གཞག་དེ་མདོ་སྡེ་པས་ཁས་ལེན་དགོས་རེད། སེམས་ཙམ་པས་ཁས་ལེན་དགོས་རེད། རང་རྒྱུད་པས་ཁས་ལེན་དགོས་རེད། ཡིན་ན་ཡང་དེ་འདྲའི་གི་ཚད་འབྲས་ཀྱི་རྣམ་གཞག་དེ་ལ་དཔེར་ན། སྒྲ་མི་རྟག་པ་དངོས་སུ་རྟོགས་པའི་ཚད་མ་འབྲས་བུ། རྗེས་སུ་དཔག་པའི་ཚད་མ་འབྲས་བུ་ཟེར་ལབ་དུས་རང་གི་བདག་ཉིད་དུ་གྱུར་པའི་སྒྲ་མི་རྟག་པ་དངོས་སུ་རྟོགས་པའི་རང་གི་ཨ་ནི་རྗེས་སུ་དཔག་པའི་ཚད་མ་འབྲས་བུ་ལ་བཞག་ཡ་དེ་འདྲ་ཡོད་རེད་ཡོད་མ་རེད། ད་དེ་ཚོའི་གི་ལུགས་དེ་ཐུན་མོང་མ་ཡིན་པའི་རྒྱག་ཡ་ཡོད་མེད་འོ་འདུག་སེ་བྱས་ནས་དགོངས་པ་བཞེས་དགོས་ཡ་དེ་འདྲ་ཞིག་རེད། ད་ང་ཚོ་དེ་ནས་མར་བྱས་ན། མདོ་སྡེ་པའི་ལུགས་དེ་ལའང་ཆོས་ཅན། ཁ་ཅིག་དེ་ཡི་ཤེས་པ་དེ་དག་རང་གི་བདག་ཉིད་འཛིན་རྣམ་གྱིས་མྱོང་བར་རུང་སྟེ། ཉམས་སུ་མྱོང་བའི་བདག་ཉིད་ཡིན་པའི་ཕྱིར། དེ་ལྟར་ཤེས་པ་རང་གི་བདག་ཉིད་མྱོང་བ་བྱེད་རུང་ཉིད་དེ་ཁྱོད་ཚད་མ། ཤེས་པ་རང་གི་བདག་ཉིད་གཞལ་བྱ། རང་རིག་འབྲས་བུ་ཡིན་ཏེ་ཁ་ཅིག་དེ་ཤེས་པ་གཅིག་ལ་ཚད་འབྲས་ཀྱི་གཞལ་བྱ་འཐད་པའི་ཕྱིར། ད་དེ་གང་དེ་ཡང་རེད། ད་འདུག་བྱས་ཡོང་དུས། གང་གི་ཚད་འབྲས་དེ་མདོ་སྡེ་པའི་ལུགས་ལྟ་བུ་གཞི་བཞག་བྱས་ཡོང་དུས། ཨ་ནི། ཁ་ཅིག་དེ་གི་ཤེས་པ་དེ་དག་ཐམས་ཅད་འཛིན་རྣམ་གྱིས་མྱོང་གི་རེད། དེ་འདྲ་ཡིན་པ་སོང་ཙང་། ཤེས་པ་རང་གི་བདག་ཉིད་མྱོང་བ་བྱེད་རུང་ཉིད་དེ་ཚད་མ། ཤེས་པ་རང་གི་བདག་ཉིད་གཞལ་བྱ། རང་རིག་འབྲས་བུ་བཞག་ཡོང་དུས། དཔེར་ན། སྔོ་འཛིན་གྱི་ཤེས་པ་གཞལ་བྱ་བྱས། སྔོ་འཛིན་གྱི་ཤེས་པ་རང་གི་བདག་ཉིད་མྱོང་བྱེད། ཨ་ནི་ག་ས། མྱོང་བྱེད་འཛིན་རྣམ་ཚད་མ་བྱས། ཨ་ནི་དེ་ལྟར་མྱོང་བའི་རང་རིག་འབྲས་བུ་ཞེས་དུས་གོང་ལ་ཁ་ཤས་དེ་གཅིག་ལ་ཡང་ཤེས་པ་གཅིག་ལ་ཡང་ཚད་འབྲས་ཀྱི་ཆ་ཅན་ཐེག་གི་རེད། འདུག་བྱས་ཡོང་དུས། མདོ་སྡེ་པའི་ལུགས་རེད། དེ་ཕལ་ཆེར་སེམས་ཙམ་པས་ཡང་ཁས་ལེན་དགོས་ཀྱི་རེད། ཤེས་པ་རང་གི་བདག་ཉིད་གཞལ་བྱ་ཤེས་པ་ལ་འཛིན་པའི་རྣམ་པ་ཞེས་པ་དང་། ནང་དུ་ཤེས་པ་ཡོངས་སུ་གཅོད་པའི་བདག་ཉིད་ཅེས་པ་དང་། ཤེས་པ་དེ་མྱོང་བ་བྱེད་རུང་ཉིད་ཅེས་བྱ་བ་དང་། འདི་ཡིས་རང་རིག་པར་བྱེད་པ་ཞེས་པ་རྣམས་ཆོས་ཅན། མིང་ཐ་དད་ཙམ་མ་གཏོགས་ཟེར། ད་དེ་ན་ཁ་ཤས་ཤིག་འདུག་འཛིན་རྣམ་ཟེར། ནང་གི་ཤེས་པ་ཡོངས་སུ་གཅོད་བྱེད་ཟེར། ཤེས་པ་དེ་མྱོང་བྱེད་ཟེར། རང་རིག་པར་བྱེད་པར་ཟེར། འོ་དེ་ཚོ་བྲིས་ཏེ་མིང་ཐ་དད་ཙམ་མ་གཏོགས་རྫས་ཐ་དད་མ་ཡིན་ཏེ། རང་རིག་དེའི་ཚད་མའི་དོན་གྱི་རྣམ་གྲངས་ཙམ་དུ་བཤད་པ་ཡིན་པའི་ཕྱིར་ཟེར་དུས་རང་རིག་གི་མིང་གི་ཐ་སྙད་རེད། རང་རིག་གི་དོན་གྱི་ག་ས། རང་རིག་གི་མིང་གི་རྣམ་གྲངས་རེད་ཟེར་དུ་བཤད། འདི་རང་རིག་འབྲས་བུ་བྱེད་པ་དང་། སློབ་དཔོན་ཕྱོགས་གླང་གིས་རང་རིག་ཚད་མར་བཤད་པ་གཉིས་འགལ་ལོ་ཞེ་ན། ད་སྤྱིར་བཏང་ང་རང་ཚོ་རང་རིག་ཚད་མ་བཤད་ཀྱི་ཡོད་རེད་པ། ཚད་མ་ལ་རྣམ་གྲངས་ག་ཚད་བཞག་གི་རེད་ཟེར་ལབ་དུས་གོང་ལ་རང་རིག་གི་ཚད་མ། གཞན་རིག་གི་ཚད་མ། ད་ག་ནང་བཞིན་ཨ་ནི་རྗེས་སུ་དཔག་པའི་ཚད་མ་ལ་སོགས་པ་ཚད་མའི་རྣམ་གཞག་མང་པོ་བྱས་ཡོང་དུས་རང་རིག་གི་ཚད་མ་བཤད་པ་དང་འགལ་ལོ་ཞེ་ན་མི་འགལ་ཏེ། ད་དེ་འགལ་སྤོང་། སློབ་དཔོན་ཕྱོགས་གླང་གིས་འདིས་རིག་པར་བྱེད་པས་ན་རང་རིག་པ་ཞེས་པའི་བྱེད་པའི་ཆ་དེ་ཚད་མ་བཞག་བྱས་ཙང་རང་རིག་དེ་རྟོག་པ་བྱེད་པ་པོའི་གི་ངོས་ནས་བཤད་ན་རང་རིག་ཚད་མ་ལ་བཞག་ཆོག་གི་རེད། རྟོག་པ་བྱེད་པ་པོའི་ངོས་ནས་བཤད་ན། སློབ་དཔོན་ཕྱོགས་གླང་གིས་གསུང་ཡ་དེ་རྟོགས་བྱེད་བློ་ཡི་ངོས་ནས་བཤད་ཡོང་དུས་རང་རིག་ཁོ་རང་ཚད་མ་རེད། ད་ལྟ་འདིའི་སྐབས་སུ་རང་རིག་འབྲས་བུ་ལ་བཞག་ཡོང་དུས་གོང་ལ་ག་རེ་རེད་ཟེར་ལབ་ན། རང་རིག་དེ་རྣམ་པ་བཞག་འཇོག་གི། རྣམ་པ་འཇོག་བྱེད་དང་རྣམ་པ་བཞག་བྱའི་འབྲས་བུ་གཉིས་ཀྱི་ནང་ནས་རྣམ་པ་བཞག་བྱའི་ཆ་ནས་བཤད་ཡོང་དུས་འབྲས་བུ་ལ་བཞག་པ་རེད། ད་དེ་རེད། འདིར་དེ་རིག་པའི་རང་རིག་ཅེས་བྱ་བའི་ཆ་འབྲས་བུ་བཞག་པའི་ཕྱིར་གསུངས་ཀྱི། དོན་དག་རྡོག་རྡོག་དེ་ག་རེ་རེད་ཟེར་ལབ་ན། ད་ལྟ་འདིའི་སྐབས་སུ་རང་རིག་འབྲས་བུ་བཞག་ཡ་དེ་རྣམ་པ་བཞག་འཇོག་གཉིས་ཀྱི་ནང་ནས་རྣམ་པ་བཞག་བྱའི་འབྲས་བུ་ལ་བཞག་པ་རེད། སློབ་དཔོན་ཕྱོགས་གླང་གིས་ཚད་མ་ལ་བཞག་ཡ་དེ་སྤྱིར་བཏང་ཨ་ནི་རང་རིག་དང་གཞན་རིག་གི་ཤེས་པ་གང་ཡིན་ན་ཡང་ཡུལ་རྟོགས་བྱེད་ཀྱི་ཆ་ནས་ཨ་ནི་ཚད་མ་ལ་བཞག་པ་རེད་འདུག་ཟེར། དཔེར་ན། སྔོ་འཛིན་མངོན་སུམ་དེ་ལ་རང་རིག་གི་བྱ་བྱེད་ཀྱི་སྒྲ་བཤད་ན། འདི་དེས་རིག་པར་བྱ་བ་ཡིན་པས་ན་རང་རིག་ཅེས་སྒྲ་བཤད་པའི་ཚེ། ལས་སུ་གྱུར་པ་སྔོ་འཛིན་མངོན་སུམ་དེ་ལ་བཤད་ལ། འདི་དེས་རིག་པར་བྱ་བ་ཟེར་དུས། སྔོ་འཛིན་མངོན་སུམ་འདི་རང་རིག་གི་རིག་བྱ་རེད་ཟེར་ལབ་ནས་བཤད་ཡོང་དུས་གོང་ལ། དེ་དུས་སྔོ་འཛིན་མངོན་སུམ་དེ་རང་རིག་གི་རིག་བྱ་རེད་ཟེར་ལབ་ནས་རང་རིག་གི་སྒྲ་བཤད་ཡོང་དུས། དེ་སྐབས་ལ་སྔོ་འཛིན་མངོན་སུམ་དེ་རང་རིག་གི་ལས་སུ་གྱུར་པ་བྱ་བ་རེད། རང་རིག་གི་རིག་བྱ། སྔོ་འཛིན་མངོན་སུམ་དེ་ལ་སྔོ་འཛིན་མངོན་སུམ་ཁོ་རང་ལ་བཤད་དགོས་ཀྱི་རེད། རང་རིག་གི་རིག་བྱ་ཟེར་ལབ་དུས་སྔོ་འཛིན་མངོན་སུམ་ལྟ་བུ་ནི་རང་རིག་གི་རྟོགས་བྱ་ལ་བཤད་དགོས་ཀྱི་རེད། འདི་རིག་པ་ཞེས་བྱ་བའི་ཞེས་པའི་བྱ་བའི་ཆ་དེ་ནི་མཚོན་བྱ་ལ་ཟེར་ལ། འདིས་རིག་པར་བྱེད་པས་ན་རང་རིག་ཅེས་བཤད་པ། བྱེད་པ་ལ་བཤད་པའི་ཚེ་འཛིན་རྣམ་དེ་ཉིད་རང་རིག་ཡིན། འདིས་རིག་པར་བྱེད་པས་ན་རང་རིག་ཟེར་ལབ་ཡོང་དུས་གོང་ལ། ཨ་ནི་སྔོ་འཛིན་མངོན་སུམ་ལྟ་བུ་ཁོ་རང་ལ་མི་གོ་ཡ། ཁོ་རང་རྟོགས་བྱེད་ཀྱི་རང་རིག་ལ་གོ་འགྲོ་བ་ཡིན་ཙང་འཛིན་རྣམ་དེ་ཉིད་རང་རིག་ཡིན། འདི་རང་རིག་ཏུ་མཚོན་ན་ལས་སུ་གྱུར་པ་དེའི་མཚན་གཞི་མ་ཡིན་ལ། གལ་ཏེ་མཚན་གཞིར་བྱས་ན་སྔོ་འཛིན་མཚན་གཞི། རིག་པར་མཚོན། འཛིན་རྣམ་གྱི་མྱོང་བ་ཞེས་བཤད་དགོས་ཀྱི་རེད་ཟེར་ལབ་དུས། མདོར་ན། རང་རིག་དེ་ཁོ་རང་རིག་བྱེད་རེད། སྔོ་འཛིན་ལྟ་བུ་མྱོང་བྱ་རེད། འདུག་སེ་རེད་གསུངས། ཡོངས་སུ་གཅོད་པ་ཞེས་པ་ནི་ནང་ཤེས་པ་དེ་ཉིད་དངོས་སུ་ཡོངས་སུ་གཅོད་བྱེད་དོ། ནང་གི་ཤེས་པ་དེ་དངོས་སུ་ཉམས་སུ་མྱོང་བའི་སྒོ་ནས་གཅོད་བྱེད་རེད། མྱོང་བ་བྱེད་རུང་ཞེས་པ་ཡང་ཤེས་པ་ཉམས་མྱོང་ཤེས་པ་མྱོང་བྱེད་དུ་རུང་བ་ཞེས་པའི་དོན་ཏོ། ཅེས། རྣམ་པར་ཤར་བ་ཞེས་པ་ཡང་བུམ་པའི་རྣམ་པར་ཤར་བ་ནི་བུམ་པའི་རྣམ་པ་ཡིན་པ་དང་། ད་འདི་ཁྱད་མཚར་གསུངས་འདུག་བ། བུམ་པའི་བློ་ཡི་རྣམ་པར་ཤར་བ་ནི་བློ་ཡི་རྣམ་པ་ཡིན་པའི་དོན་ཏེ། དེའི་རྣམ་པ་སྣང་བ་ལ་དེའི་རྣམ་པར་ཤར་བའི་ངེས་པ་མེད། རེད། ད་སྤྱིར་བཏང་། རྣམ་པར་ཤར་བ། རྣམ་པ་སྣང་བ། འདུག་སེ་ལབ་དུས། བུམ་པའི་རྣམ་པ་ཤར་བར་ནི་བུམ་པའི་རྣམ་པ་ཡིན་པ། འདུག་སེ་ལབ་དུས། དཔེ་བཞག་ན། བུམ་འཛིན་མིག་ཤེས་ལ་བུམ་པའི་རྣམ་པ་ཤར་བ་རེད། བུམ་འཛིན་མིག་ཤེས་དེ་བུམ་པའི་རྣམ་པ་རེད། དེ་རེད། བློ་ཡི་རྣམ་པར་ཤར་བ་ནི་བློ་ཡི་རྣམ་པ་ཡིན་པ་ཟེར་ལབ་དུས། བློ་ཉམས་སུ་མྱོང་བའི་རང་རིག་དེ་དེ་ལ་བློ་ཡི་རྣམ་པ་ཤར་བ་རེད། དེ་ཡིན་པ་སོང་ཙང་བློ་ཡི་རྣམ་པ་རེད། དེའི་རྣམ་པ་སྣང་བ་ལ་དེའི་རྣམ་པར་ཤར་བའི་ངེས་པ་མེད་དོ་ཟེར་ཡ་འདི་ཅུང་ཟད་དཀའ་ལས་ཁག་པོ་ཅིག་འདུག་སྟེ། གང་ལྟར་འདི་ག་འདྲ་རེད་ཟེར་ལབ་ན། དཔེར་ན། དཔེར་ན། བུམ་འཛིན་མིག་ཤེས་ཉམས་མྱོང་གི་རང་རིག་དེ་ལ། བུམ་པའི་རྣམ་པ་སྣང་བ་རེད། ཡིན་ན་ཡང་ཁོ་ལ་བུམ་པའི་རྣམ་པ་མ་ཤར་བ་རེད། དེ་ག་རེ་རེད་ཟེར་ལབ་དུས་གོང་ལ། ད་འདི་ལབ་སྟངས་རེད། ད་ང་ཚོས་ཁོ་རྩོད་པ་རྩོད་པའི་སྐབས་ལ་ལབ་སྟངས་དེ་བྱུང་བ་རེད་མ་གཏོགས་ད་འདི་ཞིབ་པོ་དེ་འདྲ་རག་གི་ཡོད་མ་རེད་ད། ག་རེ་རེད་ཟེར་ལབ་ན། བུམ་འཛིན་མིག་ཤེས་ཉམས་མྱོང་གི་རང་རིག་དེ་ལ་བུམ་པའི་རྣམ་པར་ཤར་བ་དེ་མ་ཡིན། བུམ་པའི་རྣམ་པ་ཤར་ན་ཁོ་རང་ཡང་བུམ་པའི་རྣམ་པ་ཆགས་ཀྱི་རེད། ཡིན་ན་ཡང་བུམ་པའི་རྣམ་པ་ཨ་སྣང་། སྣང་། བུམ་པའི་རྣམ་པ་སྣང་སྟེ། བུམ་པའི་གཟུང་རྣམ་གྱི་རྣམ་པ་སྣང་བའི་ཕྱིར། བུམ་པའི་རྣམ་པ་ག་རེ་སྣང་ཟེར་ན་བུམ་པའི་གཟུང་རྣམ། བུམ་འཛིན་མིག་ཤེས་ཀྱི་རྣམ་པ་སྣང་གི་རེད། བུམ་འཛིན་མིག་ཤེས་དེ་བུམ་པའི་རྣམ་པ་རེད། དེ་ཡིན་པ་སོང་ཙང་བུམ་པའི་རྣམ་པ་སྣང་། ཁོ་ལ་བུམ་པའི་རྣམ་པ་མ་ཤར། ཁོ་ལ་བུམ་པའི་རྣམ་པ་མ་ཤར་ཏེ་ང་ཚོ་འགའ་ཞིག་གིས་བསམ་བློ་བཏང་ན་བུམ་པའི་རྣམ་པ་ཤར་བ་དང་བུམ་པའི་གཟུང་རྣམ་གྱི་རྣམ་པ་ཤར་བའི་ཕྱིར་དེ་འདྲ་ཡང་ཟེར་སྲིད་ཀྱི་རེད་དེ། དེའི་གོ་དོན་དེ། བུམ་པའི་རྣམ་པ་ཤར་ཟེར་ལབ་དུས་བུམ་པ་ཁོ་རང་ཤར་ཚུལ་རེད། བུམ་པའི་རྣམ་པ་སྣང་ཟེར་ལབ་དུས་བུམ་པའི་གཟུང་རྣམ་གྱི་རྣམ་པ་སྣང་ཚུལ་རེད། དེ་ཞིག་ཏུ་འདྲ་གི་མི་འདུག་འོ་ད་དེ་འདྲ་ཟེར་མཁན་འགྲོ་གི་ཡོད་རེད། དེའི་རྣམ་པ་སྣང་བ་ལ་དེའི་རྣམ་པ་ཤར་བའི་ངེས་པ་མེད་དོ་གསུངས་འདུག་ཟེར། ཁྱེད་རྣམ་པ་ཚོ་ཚང་མས་དཔེ་ཆ་ལ་གཅིག་པ་རེད་འདུག་བ། དེ་ཚིག་དེ་འགྲོ་སྟངས་གཅིག་པ་རེད་འདུག་བ། ཡི་གེ་འབྲུ་གཅིག་པ་རེད་འདུག་བ། དེ་རེད་དགོས་ཀྱི་རེད། ད་དེ་སྔོན་མ་ང་ཚོ་ལྟ་དུས་གོང་ལ་ཡང་ད་ག་རང་ཡིན། ཕལ་ཆེར་དེ་འདྲ་ཞིག་རེད་པས། བུམ་པའི་རྣམ་པ་སྣང་། སྣང་སྟེ་གཟུང་རྣམ་གྱི་རྣམ་པ་ཤར་བའི་ཕྱིར། སྤྱིར་བཏང་འདི་སྣང་བ་ཞེས་པའི་དོན་དག་དེ། རྣམ་པར་ཤར་བ་ཞེས་པའི་དོན་དག་རེད། དུ་བྱེད་དུས་གོང་ལ་བུམ་པའི་རྣམ་པ་སྣང་ཟེར་ལབ་དུས་བུམ་པའི་གཟུང་རྣམ་གྱི་རྣམ་པར་ཤར་བ་ལ་ཨ་ནི་བུམ་པའི་རྣམ་པ་སྣང་ཟེར། བུམ་པའི་རྣམ་པ་ཤར་བའི་ངེས་པ་མེད་ཟེར་དུས་བུམ་པའི་རྣམ་པ་ཤར་ཟེར་ལབ་དུས་བུམ་པ་སྣང་ཚུལ་དེ་རེད་ད། རྣམ་པར་ཤར་བ་ཞེས་པའི་དོན་དག་དེ་སྣང་བའི་དོན་དག་རེད། དེ་བྱེད་དུས་སྟབས་བདེ་པོ་ཆགས་ཀྱི་རེད་པ། དཔེར་ན། སྔོ་འཛིན་མིག་ཤེས་ཉམས་མྱོང་གི་རང་རིག་མངོན་སུམ་དེ་ལ་བུམ་པའི་རྣམ་པ་མ་ཤར་ཏེ། བུམ་པ་མ་སྣང་བའི་ཕྱིར། བུམ་པའི་རྣམ་པ་སྣང་སྟེ། བུམ་པའི་གཟུང་རྣམ་གྱི་རྣམ་པ་ཤར་བའི་ཕྱིར། ད་དེ་འདྲ་ཟེར་མཁན་འགྲོ་གི་ཡོད་རེད། འོ་འདུག་ཟེར། བཟུང་ཐུབ་ས་ཨ་རེད་མི་རེད་རྗེས་ལ་ལྟ་རྒྱུ་རེད་ད། རེད་བ། ངས་ཅིག་བཟུང་ན་དེ་འདྲ་བཟུང་ཡོང་གི་རེད། རེད་བ། འོ་འདུག་ཟེར་ཡ། ད་ང་ཚོ་དེ་ནས། ཡ་ད་འདི་འདྲས་ཅིག་རེད། ཏོག་ཙམ་མར་ཀློག་ན་ཆོག་ཆོག་གི་འདུག་སྟེ། ད་འདི་ལ་ཡ། གཉིས་པ། ཚད་འབྲས་ཀྱི་རྣམ་གཞག་དེ་དག་འཐད་པར་སྒྲུབ་པ་ལ་གསུངས་པ་རེད། འདི་ཁྱེད་རྣམ་པའི་དཔེ་ཆ་དེ་ཚོ་རྩ་འགྲེལ་སྦྲགས་བཞག་པ་རྐྱང་རྐྱང་བལྟས་ཀྱི་འདུག་རྩ་འགྲེལ་སྦྲགས་བཞག་པ་དེ་ཚོ་ན་འདི། གཉིས་པ་དེ་ག་བ་ག་རེ་གཉིས་པ་ལ་བཞག་འདུག་དེ་གཉིས་པ་དེ་ག་གི་གི་གཉིས་པ་རེད་འདུག་གོང་ནས་ཡར་བརྩམས་ན། འདི་རག་གི་ཡོད་མ་རེད་རོ། ག་རེ་རེད་ཟེར་ལབ་ན། རྗེ་ཡབ་སྲས་གསུམ་གྱི་གསུང་འབུམ་དག་སྒྲིག་ཕ་གི། ཇག་པ་རིན་པོ་ཆེ་ང་ཚོས་གཅིག་བྱས་ནས་གཞུག་གུ་དེ་ལ་མཚོ་སྔོན་མི་རིགས་སློབ་ཆེན་གྱི་ནང་ནས་ཁོང་ཚོ་དགེ་རྒན་ཁ་ཤས་ཅིག་གིས་འགན་འཁུར་ཅིག་སྒྲིག་གི་ཡོད་རེད། དགེ་རྒན་དགེ་འདུན་གྱིས་ད་ཞེ་པོ་འཆུག་ཚར་ཤག་ཟེར་རེད། ད་དེ་ཚེ་ལེའུ་གསུམ་པའི་གི་ནང་ལོགས་ནས་ད་རྦད་དེ་ཁྱོན་ནས་ཞེ་པོ་ཅིག་འཆུག་ཚར་ཤག་ཟེར། ལེའུ་གཉིས་པའི་གི་ནང་ལོགས་ལ་དེ་ལས་ཀྱང་འཆུག་ཤག་ཟེར་ད། རྒྱལ་ཚབ་རིན་པོ་ཆེ་གི་ས་བཅད་འཆུག་ཚར་ཤག་ཟེར་བ། ད་ས་བཅད་ཀྱི་མིང་མ་འདྲ་བ་དེ་འདྲའི་སྐབས་སྐབས་ལ་འཆུག་གི་ཡོད་རེད་བ། ད་ག་ནང་བཞིན་ལེའུ་གཉིས་པའི་ནང་ནས་དོ་ཆེན་པོ་ཅིག་རྫོགས་བྱས། ང་ཚོས་ལེའུ་གཉིས་པའི་ས་བཅད་ཀྱི་ཡར་མགོ་དེ་ལ། ཁྱད་པར་གྱི་ཆོས་ཤིག་སྒྲུབ་པ་དང་། ཁྱད་པར་གྱི་ཆོས་སྒྲུབ་པ་དང་། དེ་ལས་ག་རེ་ཟ་ཚད་མ་སྒྲུབ་པ། ཁྱད་པར་གྱི་ཆོས་ཤིག་སྒྲུབ་པ་དང་དེ་ལས་ཚད་མ་སྒྲུབ་པ་ཟེར་རེད་པ། ས་བཅད་གཉིས་ཡོད་པ། དེ་ནས་དེའི་ཁྱད་པར་གྱི་ཆོས་ཤིག་སྒྲུབ་པ་དེ་ལ་ས་བཅད་རིང་པོ་རིང་པོ་ཅིག་དེ་སྒྲུབ་པའི་ལམ་བཤད་པ་ཅིག་ཅིག་ཟེར་ས་ཅིག་ཡོད་པ། ག་རེ་ཟ་དེ། དེ་སྒྲུབ་པའི་ལམ་ངོས་བཟུང་བ། དེ་སྒྲུབ་པའི་ལམ་ངོས་བཟུང་བ་ཟེར་ཡ་ཅིག་ཡོད་པ། དེ་གི་ས་བཅད་རིང་པོ་ཅིག་རེད་ཡ། དེ་ས་བཅད་དེ། དེ་ས་བཅད་རིང་པོ་དེ་ཁོ་རང་གི་བལྟས་ཡོང་དུས་ས་བཅད་གསུམ་རེད་དྲན་འདུག་བ། དེ་སྒྲུབ་པའི་ལམ་ངོས་བཟུང་བ་ཟེར་ཡ་དེ་གཅིག་དགོས་ཀྱི་འདུག་དེ་གོང་མ་གི་ཚིག་དེ་ལ་གཅིག་དགོས་ཀྱི་འདུག་དེ་གོང་མ་གི་ཚིག་དེ་ལ་གཅིག་ང་ཚོས་དེ་ལ་ས་བཅད་གཉིས་མ་གཏོགས་ཡོད་མ་རེད། ད་ཁོས་ས་བཅད་གསུམ་རེད། དེ་སྒྲུབ་པའི་ལམ་ངོས་བཟུང་བ་དེ་རྩ་ཆེན་འགྲོ་ཚར་ཤག་ཟེར། ད་ངས་དེ་རྩེད་མོ་རྩེ་ནས་ད་ཁྱོད་ཡི་གེ་དེ་ར་ཀློག་ཤེས་མི་འདུག་དེ་ས་བཅད་གསུམ་མ་རེད། ས་བཅད་གཉིས་རེད། ད་ལྟ་འདི། ཁྱེད་རྣམ་པས་དེ་ག་བ་ལ་གཏུགས་འདུག་གཉིས་པ་དེ་ཉིད་ཡན་ལག་གཉིས་པ་འདི་ལ་གང་རེད་གསུངས་ཟེར། གཉིས་པ་ཚད་འབྲས་ཀྱི་རྣམ་གཞག་དེ་དག་འཐད་པར་སྒྲུབ་པ་ལ་ཟེར་ཡ་དེ། ཡི་གེ་སྒང་ལ་ཡ། ཚད་འབྲས་རྒྱས་པར་བཤད་པ་དང་དེ་ཉིད་དགག་ལན་གྱིས་གཏན་ལ་ཕབ་པ་ཟེར་ཡ་ཅིག་གཉིས་འདུག་བ། དེ་རེད། དེ་ཁོང་ཚོས་གཏུགས་འདུག་བས། ད་ག་རང་ཡ་སྦྱར་འདུག་སྦྱར་མི་འདུག་དེ་ཉིད་བརྒལ་ལན་གྱིས་གཏན་ལ་ཕབ་པ་ལ་གསུམ། གསུམ་ཟེར་ག་པར་འདུག་ཚད་འབྲས་ཀྱི་རྣམ་གཞག་ཇི་ལྟར་ཡིན་པ་དང་། ཚད་འབྲས་ཀྱི་རྣམ་གཞག་ཇི་ལྟར་སྣང་བ་ཞིག་ཡིན་པ་ཟེར་ཡ་དེ་བཞག་བཞག་འདུག་བས། དེ་ནོར་ཚར་རེད་ཡ། དེ་ག་རེ་རེད་ཟེར་ན་ཕྱི་རོལ་གྱི་དོན་མེད་ཅིང་རྣམ་གཞག་དེ་ཉིད་གྲུབ་པ་ཟེར་ཡ་དེ་རེད། དེ་ངས་ད་གིན་ཞུས་པ་ཡིན་པ། དེ་བྱས་ཙང་དེ་རེད། ད་དེ་འབྲི་མཁན་དེ་གིས་དེ་ཤེས་མི་འདུག་བ། ཡི་གེ་བུ་གི་དག་སྒྲིག་བྱེད་མཁན་དེ་གིས་ཤེས་ཡོད་མ་རེད། ད་ཁོ་ཁག་ཡོད་མ་རེད། བུ་གི་ཡི་གེ་སྒང་གི་ད་དེ་གཉིས་འོག་གཉིས་ཀྱི་མིང་ཏོག་ཙམ་འདྲ་གི་མི་འདུག་འདི་ག་རེ་རེད་ཟེར་ན་ཁྱེད་རྣམ་པས་བལྟས་ཟིན་ཡ། ཡི་གེ་སྒང་ལ་ཡ་ཚད་འབྲས་རྒྱས་པར་བཤད་པ་ཟེར་ཡ་ཅིག་འདུག་བ། ཚད་འབྲས་ཀྱི་མགོ། འདི་ཚད་འབྲས་ཀྱི་རྣམ་གཞག་བྱེ་བྲག་ཏུ་བསྟན་པ་ཟེར། ཚད་འབྲས་དང་པོ་གཉིས་པ་གསུམ་པ་གསུམ་ཡོད་ས་དེ་གི་མགོ་དེ་ལ། དེ་སྒང་ད་ག་རང་ཡིག་ཕྲེང་ཁ་ཤས་ཅིག་གི་སྒང་དེ་ལ། ཡན་ལག་གི་དོན་ཟེར་ཡ་ཅིག་འདུག་བ། ཚད་འབྲས་ཀྱི་ཡན་ལག་དོན་དེ་ལ་ཚད་འབྲས་རྒྱས་པར་བཤད་པ་དང་ཟེར། དེ་ཉིད་བརྒལ་ལན་གྱིས་གཏན་ལ་ཕབ་པ་ཟེར་ཡ་ཅིག་འདུག་ཚད་འབྲས་རྒྱས་པར་བཤད་པ་དང་དེ་ཉིད་བརྒལ་ལན་གྱིས་གཏན་ལ་ཕབ་པ་ཟེར། དེ་འདིར། ཚད་འབྲས་ཀྱི་རྣམ་གཞག་དེ་དག་འཐད་པར་གྲུབ་པ་ཟེར་ཡ་དེ་ཚོ་མིང་མ་འདྲ་དེ་གོང་ལ་ད་རྦད་དེ་འཆུག་སོང་བ་རེད། དེ་ཁ་སང་ཕ་གི་ང་ཚོས་དེ་ཡ་སི་གསུམ་གྱི་གསུམ་པོ་དག་སྒྲིག་བྱས་ཡོང་དུས་གོང་ལ་དེའི་ག་དུས་ལ་ད་འདི་དེ་མིང་མ་འདྲ་བ་ཡིན་ཙང་ད་འགྲིག་གི་མི་འདུག་ཟེར། ད་འཐད་གི་མི་འདུག་ཟེར། འོ་དེ་འདྲ་ཟེར་གོ། འདི་དོན་དག་ངོ་མ་དེ་རེད། བརྒལ་ལན་གྱིས་གཏན་ལ་ཕབ་པ་ཟེར་ན་འདྲ། ཚད་འབྲས་ཀྱི་རྣམ་གཞག་དེ་དག་འཐད་པར་གྲུབ་པ་ཟེར་ཡ་དེ་གཉིས་དེ་དོན་དག་གཅིག་འགག་རྩ་གཅིག་གི་ཐོག་ལ་བབས་ཡོད་རེད། འོ་དེ་རེད་ད། དེའི་གོང་གི་ད་ལྟ་གསུམ་ཡོད་ས་དེ་རྩ་ནས་འགྲིག་གི་མ་རེད་ད། དེ་ཕྱི་རོལ་གྱི་དོན་མེད་ཅིང་རྣམ་གཞག་དེ་ཉིད་འཐད་པར་གྲུབ་པ་ཟེར་ཡ་དེ་རེད། དེ་གསལ་པོ་གསལ་པོ་རེད། ཕྱི་རོལ་གྱི་དོན་མེད་ཀྱང་རྣམ་གཞག་དེ་ཉིད་འཐད་པར་གྲུབ་པ་དེ་ང་ཚོའི་གོང་ནས་མར་བལྟས་བྱས་མར་རིམ་པ་བཞིན་དུ་སླེབས་ཡོང་དུས་གོང་ལ། གསལ་པོ་བྱས་ནས་ཡ་གི་སྒང་ལ་ཡང་ཚད་འབྲས་ཀྱི་རྣམ་གཞག་དང་། ཚད་འབྲས་གསུམ་པ་དེ་ལ་ཚད་འབྲས་ཀྱི་རྣམ་གཞག་དང་། ཕྱི་རོལ་གྱི་དོན་མེད་ཀྱང་རྣམ་གཞག་དེ་ཉིད་གྲུབ་པའོ། འོ་དེ་གཉིས་པ་དེ་རེད། དེ་གཉིས་ཁ་ཁ་རེད། དེ་ནི་བྱས་ཙང་འཆུག་བསྡད་འདུག་བ། དེ་མཁྱེན་སོང་བ་ཁྱེད་རྣམ་པ་ཚོས། དེ་ས་བཅད་ཀྱི་ཕྱོགས་དེ། གཉིས་པ་ཚད་འབྲས་ཀྱི་རྣམ་གཞག་དེ་དག་འཐད་པར་གྲུབ་པ་ལ། བློ་ཚུལ་གཉིས་སྒྲུབ་པའི་རིགས་པ་དང་རང་རིག་སྒྲུབ་པའི་རིགས་པ། ད་དེ་གང་ནས་མ། འཕྲོས་དོན་ལྟ་བུ་ཆགས་ཀྱི་ཡོད་རེད། ཡིན་རྒྱུ་ནི། ཚད་འབྲས་དང་པོ། ཚད་འབྲས་གཉིས་པ། ཚད་འབྲས་གསུམ་པ། གསུམ་པོ་དེ་གི། འཕྲོས་དོན། ཚད་འབྲས་གསུམ་པོ་དེ་ཨ་ནི་འཐད་ལུགས་འཐད་སྟངས། ད་ཡི་གེ་སྒང་ལ་ཡ། བློ་ཚུལ་གཉིས་ཀྱི་རྣམ་གཞག་ཅིག་བཤད་ཡོད་རེད་བ། བློ་ཚུལ་གཉིས་ཀྱི་རྣམ་གཞག་དེ་ལས་འཕྲོས་བྱས་ཨ་ནི། ཚུལ་གཉིས་གྲུབ་པ་བྱེད་པ་ལས་རང་རིག་ཕལ་ཆེར་གྲུབ་པ་ཡིན་ཟེར་ཡ་གི་རང་རིག་སྒྲུབ་དོན་ཅིག་བཤད་ཡོད་རེད། ད་འདི་ཚོའི་གི་གྲས་དེ་ཡང་ཁོ། གཟིགས་ཙམ་གྱིས་མཐོང་སོང་ན་ཡང་ཞེ་དྲག་གི་ཡང་ཁེ་ཕན་ཆེན་པོ་ཡོད་རེད། དཔལ་ཆོས་ཀྱི་གྲགས་པས་རང་རིག་སྒྲུབ་ལུགས་ཀྱི་རིགས་པ་བཤད་ཡོང་དུས་གོང་ལ། རང་རིག་སྒྲུབ་ལུགས་ཀྱི་རིགས་པ་དེ་སྤྱིར་ན་མྱོང་བ་གི་ཆ་ནས་ཡང་སྒྲུབ་ཀྱི་རེད་ལ། བློ་ཚུལ་གཉིས་ཀྱི་ཐོག་ནས་ཡང་སྒྲུབ་སྟངས་ད་སྒྲུབ་སྟངས་འདྲ་མི་འདྲ་མང་པོ་ཡོད་པ་དེ་ཁོ་སོ་སོའི་གོ་མྱོང་རྟོགས་གསུམ་འདྲ་པོ་ཅིག་ཆགས་འགྲོ་གི་རེད་པ། འོ་དེ་འདྲ་རེད། རང་རིག་སྒྲུབ་པའི་རིགས་པའོ་གསུངས་རྒྱུ་བྱས། བློ་ཚུལ་གཉིས་སྒྲུབ་པ་དང་རང་རིག་སྒྲུབ་པའི་རིགས་པ། ད་ཕལ་ཆེར་དེ་བཞག་བཞག་ན་མ་རེད་པས་དེ་རིང་། ཁ་སང་ན་མ་རིམ་པ་བཞིན་དུ་ཅིག་ཀློག་དང་། ད་འདི་ནས་མ་མགྱོགས་པོ་ཀློག་ཆོག་གི་རེད་བསམ་གི་འདུག་གནད་འགག་འགའ་ཤས་འགའ་ཤས་མ་གཏོགས། ཆེ་བ་གི་ནང་ལ་ད་འདི་མན་ཆད་དུ་ཡོད་མ་རེད། ལེའུ་གསུམ་པའི་འགྲེལ་བ་གཞུང་ཕལ་ཆེ་བ་གི་ནང་ལ་འདི་མན་ཆད་དུ་ཡོད་མ་རེད། ད་འགྲེལ་ཐོག་དང་པོ་གཉིས་པ་གསུམ་པ་གསུམ་དེ་ནས་འགྲེལ་བཤད་རྒྱབ། ད་ང་དགེ་འདུན་བློ་བཟང་གིས་ད་ག་རང་འགྲེལ་ཐོག་གསུམ་པའི་བཤད་ཁོང་ལྷན་ཅིག་གཉིས།